རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཉེ་ལམ་རྒྱ་ནག་གཞུང་ནས་བོད་ཀྱི་ཡར་ཀླུང་གཙང་པོའི་བཞུར་རྒྱུན་དུ་ད་ལྟའི་འཛམ་གླིང་གི་གློག་འདོན་ཆུ་མཛོད་ཆེ་ཤོས་Three Gorges Dam ཞེས་འབྲི་ཆུ་འགག་གསུམ་གྱི་ཆུ་མཛོད་ལས་གློག་རྒྱུན་ཤུགས་ཚད་ལྡབ་གསུམ་གྱི་ནུས་ཤུགས་ཆེ་བའི་གི་ཆུ་ཤུགས་གློག་ཁང་ཞིག་འཛུགས་སྐྲུན་བྱ་རྒྱུ་ཐད་ལ་ཆོག་མཆན་སྤྲད་ཡོད་པ་རེད། དེའི་ཐད་བོད་མི་དང་བོད་དོན་ལས་འགུལ་བ་དེ་བཞིན་ཁོར་ཡུག་ཉམས་ཞིབ་པ་དང་ལྷག་པར་དུ་རྒྱ་གར་གཞུང་མང་བཅས་ནས་དེར་དོགས་ཟོན་གྱིས་བློ་འཚབ་ཤུགས་ཆེ་བཏོན་ཡོད་པ་མ་ཟད། བདུན་ཕྲག་འདིའི་ནང་བོད་ནང་དུ་ས་ཡོམ་གྱི་གོད་ཆག་ཚབས་ཆེ་བྱུང་བའི་ཁྲོད་ལ་ཡ་རྒྱ་གཞུང་གིས་འདི་ལྟ་བུའི་ལས་གཞི་ལ་དམིགས་བསལ་སེམས་འཚབ་ཆེ་རུ་ཡོང་བཞིན་ཡོད་པ་རེད། དེ་རིང་འདི་ག་རླུང་འཕྲིན་ཁང་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་དང་ལྷན་དུ་བོད་ནང་གི་ཆུ་མཛོད་ལས་གཞི་དང་དེའི་ཤུགས་རྐྱེན་བཅས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། བདེ་ཆེན་ལགས། ད་རིང་ང་ཚོའི་གི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་བ་དེ་ལ་ངས་ཐོག་མར་དགའ་བསུ་ཞུ་གི་ཡིན། ད་བདེ་ཆེན་ལགས། ད་གིན་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་ད་ལྟ་བར་དུ་ཆུ་མཛོད་ཆེ་གྲས་མང་པོ་ཞིག་ད་ད་ལྟ་གསར་རྒྱག་བྱས་དང་བྱེད་བཞིན་པ་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ནས་ད་གནས་ཚུལ་གསར་ཤོས་ཞུས་པ་ཡིན་ན། ད་ཉེ་ཆར་རྒྱ་ནག་གཞུང་གིས་ད་ལྟ་བོད་ཀྱི་ཡར་ཀླུང་གཙང་པོའི་གི་བཞུར་རྒྱུན་ལ་ཡ་འབྲི་ཆུ་འགག་གསུམ་གྱི་ཆུ་མཛོད་ལས་ལྡབ་ད་གཅིག་གསུམ་གྱི་ནུས་པ་ཆེ་བའི་གི་ཆུ་ཤུགས་གློག་ཁང་ཞིག་འཛུགས་སྐྲུན་བྱས་ལ་ཡ་ཆོག་མཆན་སྤྲད་བསྡད་པ་དེ་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་གཅིག་ས་ཁམས་ཆེད་མཁས་པ་མང་པོ་ཅིག་གིས་ད་འདི་ཆེས་ཉེན་ཚབས་ཆེ་བའི་གི་ལས་གཞི་ཅིག་ལ་ཡ་ངོས་འཛིན་གནང་བསྡད་ཀྱི་འདུག་སོང་ཙང་འདི་ག་འདྲ་ཆགས་ཀྱི་ཡོད་རེད་བ། ལས་གཞི་འདི་ངོ་སྤྲོད་ཅིག་ཐུང་ཐུང་ཞིག་གནང་གནང་ཞུ། ལགས་ལགས་སེ། འདི་ད་ལྟ་ད་རྒྱ་ནག་གཞུང་གིས་ཉེ་ཆར་གསར་འགྱུར་ནང་ལོགས་ལ་མང་པོ་ཅིག་གཟིགས་ཡོད་རེད་རྣམ་པ་ཚོ། ཤིན་ཧྭ་གི་གསར་འགྱུར་ནང་ལོགས་ལ་རྒྱ་ནག་གཞུང་གིས་ད་ད་ལྟ་ཆུ་རགས་འདི་གང་ལས་གཞི་གང་འདི་འགོ་བཙུགས་ཀྱི་རེད་ལབ་ནས་ཁོ་རང་ཚོ་གིས་དེ་ཆོག་མཆན་ཅིག་ཐོབ་ཡོད་རེད་བ། འོ་འདི་ནང་བཞིན་གྱི་ད་ད་ལྟ་རྒྱབ་ལྗོངས་ཅིག་ལྟ་བ་འདྲ་བྱས་ན་འདི་ཆོག་མཆན་དེ་ལོ་ལྔ་ཚན་ཐེངས་14་ནང་ལོགས་ལ་ཁོ་རང་ཚོ་གི་འཆར་གཞི་དེ་འཁོད་བསྡད་ཡོད་རེད། འདི་2021་གི་ལོ་ལྔ་ཚན་ཐེངས་14་ནང་ལོགས་ལ་ཅིག་གཟིགས་པ་འདྲ་བྱས་ན། རྒྱ་ནག་གཞུང་གིས་ཡར་ཀླུང་གཙང་པོ་གི་སྨད་རྒྱུད་ལ་ནི་ཆུ་རགས་ཆེན་པོ་ཅིག་བརྒྱབ་ཀྱི་ཡིན་མ་གཏོགས་དེ་གི་ག་བ་ལ་བརྒྱབ་ཀྱི་ཡིན་མེད་དང་ཆུ་རགས་ཅིག་ཆེ་ཆུང་ག་འདྲས་ཡིན་མེད་དེ་འདྲས་གསལ་བོ་དེ་འདྲས་ལབ་ཡོད་མ་རེད་བ། ད་ཡིན་ན་ཡང་ད་རྒྱ་ནག་གི་ཨ་ནི་གཞུང་གི་འོག་ལ་ཡོད་པའི་ཨ་ནི་གློག་ཁང་གི་ག་ལབ་དགོས་རེད། བཟོ་གྲྭ་ཆེ་བ་Power Corporation China ལབ་ནས་ཁོ་རང་ཚོ་གི་ཁ་ཆེར་མེན་ཡོད་རེད་བ། ཁོ་རང་གིས་ག་གསུང་གི་འདུག་ལབ་ན་དེ་ཆུ་རགས་དེ་རྒྱག་ས་དེ་ཨ་ནི་ཡར་ཀླུང་གཙང་པོ་གི་སྨད་རྒྱུད་ཨ་ནི་གྲོག་རོང་དེ་ནང་ལ་བརྒྱབ་ཀྱི་རེད་ཟེར། གྲོག་རོང་འདི་ག་བ་ཡོད་ལབ་ན་ད་ནང་ཉིང་ཁྲི་གི་མེ་ཏོག་རྫོང་ནང་ལ་ཆགས་བསྡད་ཡོད་རེད། ཉིང་ཁྲི་གི་མེ་ཏོག་རྫོང་འདི་དཔེ་ས་ཁུལ་འདི་ད་ས་ཆ་གཞན་དང་མ་འདྲ་བ། ཨ་ནི་ཉིང་ཁྲི་ཡིན་པ་འདྲ་བྱས་ན་ང་ཚོ་བོད་ཀྱི་ས་ཁུལ་གྱི་ཁྱོན་ཡོངས་ལྟ་བ་འདྲ་བྱས་ན་ས་ཁུལ་འདི་ཡག་ཤོས་འདྲ་ཅིག་ཐོན་ཁུངས་ཡག་ཤོས། ཨ་ནི་ཆུ་འབེལ་ཤོས། ཨ་ནི་རྩི་ཤིང་དང་འདི་ནང་བཞིན་གྱི་གནམ་གཤིས་ཡག་ཤོས་དེ་འདྲ་ཅིག་ས་ཁུལ་ཆགས་བསྡད་དུས་སྐབས་སུ་ལ་ཨ་ནི་འདི་ནང་ལ་ད་ལྟ་ད་གྲོག་རོང་འདི་དཔེ་ས་ཁུལ་གཞན་དང་མ་འདྲ་བ་དཔེ་ས་མཐོ་བོ་གི་སྒང་ལ་ཆགས་བསྡད་ཡོད་རེད་བ། ནི་ཁ་ལོ་ས་དཔེ་ཝེ་ལི་དེ་འདྲ་རེད་ན་ཆགས་བསྡད་དུས་སྐབས་སུ་ལ་དེ་འདྲའི་ཆུ་རགས་ཆེན་པོ་འདྲ་ཞིག་རྒྱག་པ་འདྲ་བྱས་ན་ནི་ཁོར་ཡུག་ནང་བཞིན་ཁོར་ཡུག་ལ་གནོད་པ་ནང་བཞིན་གྱི་འདི་གཡས་གཡོན་ལ་མི་མང་པོ་ཅིག་ལ་གནོད་སྐྱོན་ཡོང་གི་རེད། འདི་ནང་བཞིན་གྱི་ད་ཆུ་དེ་ནི་ང་ཚོ་བོད་ས་ཁུལ་གཅིག་པུ་མིན་པ་དེ་གཡས་གཡོན་གྱི་ད་རྒྱལ་ཁབ་གཤམ་གྱི་རྒྱལ་ཁབ་རྒྱ་གར་རེད། འདི་ནང་བཞིན་གྱི་བང་ལ་དེ་ཤི་དེ་འདྲའི་ནང་མར་རྒྱུག་འགྲོ་དུས་སྐབས་སུ་ལ་དེ་འདྲའི་ཆུ་རགས་ཆེན་པོ་ཅིག་རྒྱག་པ་འདྲ་བྱས་ན་ང་ཚོ་ད་ང་ཚོ་གི་ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཡང་གནོད་སྐྱོན་ཤུགས་ཆེན་པོ་བྱུང་ཡ་དང་དེ་ཚོས་ཁོང་ཚོ་གི་སེམས་འཚབ་ཆེན་པོ་བྱེད་ཡ་གི་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཆུ་རགས་འདི་ག་ལབ་དགོས་རེད། མིང་ལ་ད་ལྟ་ང་ཚོ་ད་ནམ་རྒྱུན་དུ་ང་ཚོ་འདི་ག་ལ་ཉམས་ཞིབ་བྱེད་བསྡད་མཁན་རེད། དེ་ནང་བཞིན་དོ་སྣང་བྱེད་བསྡད་མཁན་འདི་ཚོ་གི་ག་རེ་ལབ་ཞུ་བ་ལབ་ན་འདི་ཆུ་རགས་འདི་མེ་ཏོག་རྫོང་ནང་བརྒྱབ་ཀྱི་རེད། མེ་ཏོག་རྫོང་ནང་བརྒྱབ་པ་འདྲ་བྱས་ན་ཆུ་རགས་འདི་ཆེ་ཤོས་འཛམ་བུ་གླིང་ནང་ལ་བརྒྱབ་པ་འདྲ་བྱས་ན་ཆུ་རགས་ཆེ་ཤོས་འདི་ཆགས་འགྲོ་གི་རེད། ཨ་ནི་ད་ལྟ་རང་གིས་གསུངས་པ་ནང་བཞིན་རེད། ད་འབྲི་ཆུ་འགག་གསུམ་གྱི་ཆུ་རགས་འདི་འཛམ་བུ་གླིང་ནང་ཆུ་རགས་ཆེ་ཤོས་འདི་ཆགས་བསྡད་ཡོད་རེད། ད་ཆུ་རགས་འདི་ད་ལྟ་ཅིག་ཤུགས་ཚད་ཅིག་ཡོད་རེད་བ། ད་ལྟ་རྒྱ་ནག་གཞུང་གི་ད་འོག་ལ་ཡོད་པའི་ཨ་ནི་Power Corporation China ཁོ་རང་ཚོ་གི་བཟོ་གྲྭ་འདི་ཆེར་མེན་གྱིས་ཁོ་རང་ག་རེ་གསུངས་ལབ་ན་འདི་གི་ཤུགས་ཚད་ཅིག་ཡོད་རེད་བ། ཨ་ནི་60་gigawatt། 60་gigawatt ལབ་དུས་སྐབས་སུ་ལ་ད་ལྟ་འབྲི་ཆུ་འགག་གསུམ་གྱི་ཤུགས་ཚད་ཅིག་ཡོད་རེད་བ། འོ་འདི་ཡིན་ན་གི་ག་ཝཊ་20་ཙམ་ཅིག་རེད། ད་20ལབ་དུས་སྐབས་སུ་ལ་ནི་60ལབ་དུས་སྐབས་སུ་ལ་ལྡབ་གསུམ་གྱི་མང་བ་ཆགས་འགྲོ་གི་འདུག་དེ་ཡིན་དུས་སྐབས་སུ་ལ་ད་དེ་འདྲའི་ཆུ་རགས་ཆེན་པོ་ཅིག་བརྒྱབ་པ་འདྲ་བྱས་ན་ནི་དེ་གི་ད་ག་ལབ་དགོས་རེད། ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལབ་ནི། ད་ད་ལྟ་ང་ཚོ་གསར་འགྱུར་ནང་ལོགས་ལ་ནི་མང་པོ་ཅིག་རྒྱ་གར་གྱི་གསར་འགྱུར་ནང་ལོགས་ལ་གཟིགས་བསྡད་རེད། དེ་ནང་བཞིན་གྱི་ད་ཚན་རིག་པ་རེད། མཁས་དབང་མང་པོ་ཅིག་གིས་འདི་སྒང་ལ་སེམས་འཚབ་དང་བློ་འཚབ་ཤུགས་ཆེན་པོ་ཅིག་སྟོན་གྱི་ཡོད་རེད་ཞུ། སྤྱིར་བཏང་གི་ད་བོད་ནང་ལོགས་ལ་ཡིན་པ་ནི་ཆུ་མཛོད་ཆེ་ཆུང་ག་འདྲ་ཞིག་བརྒྱབ་པ་ཡིན་ནའི་འདི་ལ་ཡ་གཅིག་མཇུག་འབྲས་ཞུ་རོགས། ཡང་ན་ཤུགས་རྐྱེན་མང་པོ་ཡོད་པའི་ནང་ལོགས་ནས་ད་མངོན་གསལ་ཆེ་ཤོས་གཅིག་འདི་ད་ད་ལྟ་གོང་ལ་ཡ་བདེ་ཆེན་ལགས་ཀྱིས་གསུངས་སོང་། གཅིག་སྐྱེ་ཁམས་ཁོར་ཡུག་ལ་ཡ་གནོད་འཚེ་ཚབས་ཆེ་བཟོས་མ་ཟད་འདིའི་གི་གཡས་གཡོན་ལ་ཡ་བཞུགས་མཁན་ད་ས་གནས་ཡུལ་མི་ཚོ་ལ་ཡ་ད་ཅིག་གནོད་སྐྱོན་ཚབས་ཆེ་ཞིག་ཕོག་ཡོད་རེད་བ། ད་སོང་ཙང་ད་ད་ལྟ་ཆུ་རགས་འདིའི་གི་ལས་གཞི་འདི་ད་རྒྱག་ཡ་གལ་སྲིད་ལམ་ལྷོང་བྱུང་བ་ཡིན་ན་རེད་བ། འདིའི་གཡས་གཡོན་ལ་ཡ་གནས་མཁན་ས་གནས་བོད་མི་ག་ཚོད་ཅིག་ད་ཅིག་གནས་སྤོས་གནང་དགོས་འཁེལ་གྱི་ཡོད་པ་ཅིག་ལ་ཡ་ཚོད་དཔག་གནང་གི་ཡོད་ན། ད་ད་ལྟ་ཆུ་རགས་རྒྱག་ཡ་གི་འཆར་གཞི་ནང་ལ་ཅིག་གཟིགས་པ་འདྲ་བྱས་ན། ད་རྒྱ་ནག་གཞུང་གིས་ཁོ་རང་གི་འཆར་གཞི་འདི་འདྲས་ཡིན་ལབ་ནས་བཅུ་ནས་གསལ་པོ་བྱས་ནས་གསུངས་ཡོད་མ་རེད་བ། ཡིན་ན་ཡང་ད་མཁས་དབང་མང་པོ་ཅིག་རེད། འདི་ནང་བཞིན་གྱི་ཨ་ནི་འདི་ག་ལ་རྒྱ་ནག་གི་ཚན་རིག་པ་རེད། དེ་ཚོ་གི་གསུང་དོན་ལ་ལྟ་བ་འདྲ་ཅིག་གནང་ཡོད་རེད་བ། དེ་གྲོག་རོང་དེ་དཔེ་ཤུགས་ཆུ་མ་ཧ་ལོག་རེད། ཆུ་དཔེ་ཤུགས་ཆེན་པོ་རྒྱུག་གི་ཡོད་དུས་སྐབས་སུ་ལ་ཁོང་ཚོ་ཆུ་རགས་དེ་འདྲའི་ཆེན་པོ་ཅིག་བརྒྱབ་ཐུབ་ཡ་དཔེ་ཁག་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཁོང་ཚོ་ཆུ་རགས་དེ་འདྲའི་ཅིག་ཆེན་པོ་ཅིག་བརྒྱབ་པས་ལ་ཁོ་རང་ཚོ་གི་ད་ལྟ་གནམ་བྱཱར་བར་བ་ཡོད་རི་རྒྱུད་རི་ཡོད་རེད་བ། རི་དེ་དབུ་གོང་སྤུག་བྱས་ཊ་ནལ་བཟོས་བྱས་དེ་ཀི་ལོ་མི་ཊར་20་20་20་བྱས་ནས་དབྱེ་བ་བཞི་བཟོས་བྱས་དེ་འདྲའི་ཆུ་ཁ་བསྒྱུར་བྱས། ཆུ་ཁ་བསྒྱུར་བྱེད་ཐུབ་པ་འདྲ་བྱས་ན་ཁོང་ཚོ་གི་ཆུ་དེ་ད་རྒྱུག་ཚད་ཤུགས་ཚད་ཅིག་ཡོད་རེད་བ། འོ་ནི་ཉུང་བཏང་ཐུབ་རེད་བ། དེ་འདྲའི་ཉུང་བ་བཏང་བ་འདྲ་བྱས་ན་ཁོང་ཚོ་གི་ཆུ་རགས་རྒྱག་ཡ་གི་ད་ཁོང་ཚོ་ལས་གཞི་འགོ་བཙུགས་ཀྱི་རེད་ལབ་ནས་ཁོ་རང་ཚོ་གི་འདི་གསུང་གི་ཡོད་རེད་བ། ད་དེ་ནང་བཞིན་གྱི་རྗེས་མ་ཁ་ལོ་ཉེན་ཁ་དེ་ཚོ་ད་མང་པོ་དཔེ་ཡོད་རེད་ར། ཨ་ནི་ག་རེ་དེ་གཡས་གཡོན་ལ་བསྡད་པའི་ཨ་ནི་ང་ཚོ་གྲོང་སྡེ་འགྲོ་བཞིན་ན་རེད། མེ་ཏོག་རྫོང་འགྲོ་བཞིན་ན་རེད། ལོ་ལ་ཨ་ནི་གྲོང་སྡེ་60ལྷག་ཅིག་འདུག་དེ་ཚོ་60ལྷག་ཅིག་གི་མི་མང་ཚང་མ་ག་པར་སྤོས་ཀྱི་རེད་ལབ་ནས་ཅིག་ཡོད་རེད་བ། ད་ལྟ་དྲི་བ་དེ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ད་ས་ཁུལ་དེ་དཔེ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ཁ་སང་སྔོན་མ་ནས་རྒྱ་ནག་གཞུང་གིས་ཡིན་ན་ཡང་1995རེད། 85རེད། དེ་གཡས་གཡོན་ལ་ཁོང་ཚོ་གིས་དེ་སྤྱི་གླིང་བཟོ་གི་ཡིན་ལབ་ནས་ཁོ་རང་ཚོ་གིས་དེ་ངོས་འཛིན་བྱས་རེད་བ། འདི་ནང་བཞིན་གྱི་2000ལོ་ལ་ཁོ་རང་ཚོ་གི་མིང་དེ་བསྒྱུར་བྱས་ཡར་ཀླུང་གཙང་པོ་གི་གྲོག་རོང་གི་ནི་སྤྱི་གླིང་འགྲོ་བཞིན་ལ་ནི་མིང་བསྒྱུར་བྱས། ཁོང་ཚོ་གི་མིང་འདྲ་མི་འདྲ་བཏགས་བྱས་ད་ལྟ་ས་གནས་དེ་གལ་ཆེན་པོ་ཡིན། དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཚོ་གི་འདི་འདྲས་མང་པོ་ཅིག་འདི་གསུང་གི་ཡོད་དེ། ཡིན་ན་ཡང་ད་དངོས་ཡོད་ལ་ཁོ་རང་ཚོ་གི་ཁྲིམས་ནང་ལ་ཡོད་པ་ནང་བཞིན་གྱི་ལག་ལེན་བསྟར་གྱི་མི་འདུག་ཁོ་རང་ཚོ་གི་ཁྲིམས་ནང་ལ་ག་རེ་འཁོད་ཡོད་ལབ་ན། ད་ལྟ་ད་Nature Reserveགི་ཁྲིམས་ཡོད། ཁོ་རང་ཚོ་གི་ད་རྒྱ་ནག་གཞུང་གི་ཁོ་རང་གི་Nature Reserve Lawལབ་ནས་ཁོ་རང་ཚོ་གི་ཡོད་དེ། Guidelinesཡོད་དེ། འོ་འདི་ནང་ལོགས་ལ་ག་རེ་བཏོན་ཡོད་ལབ་ན། འདི་གི་ག་རེ་གྲོག་རོང་གི་ད་ཁོ་ཚོ་core zoneདང་buffer zoneལབ་ནས་ཁོ་ཚོ་གི་ད་དབྱེ་བ་མང་པོ་སྤེལ་ཤག་འདི་ཡི་ནང་ལོགས་ལ་ཁོ་རང་ཚོ་གི་འཛུགས་སྐྲུན་བྱེད་ཆོག་མེད། འཛུགས་སྐྲུན་ཆེ་བ་དེ་འདྲ་བྱེད་ཆོག་མེད་ལབ་ནས་ཁོ་རང་ཚོ་གི་ད་ཁྲིམས་ནང་ལ་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་ཁོ་རང་ཚོ་གི་ཁྲིམས་འདི་ལག་བསྟར་བྱེད་ཀྱི་མི་འདུག་འདི་དཔེ་གསལ་པོ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་མི་འབོར་གནས་སྤོས་བྱེད་དུས་སྐབས་སུ་ལ་མི་འབོར་གྱི་བདེ་སྡུག་དང་མི་འབོར་གྱི་འདི་ཚོ་མི་མང་གི་ཁ་ལོ་བདེ་སྡུག་དང་མི་མང་གི་ཨ་ནི་བསམ་ཚུལ་བཤད་ས་མེད་རྒྱུ། དེ་འདྲའི་ནང་བཞིན་གྱི་ད་མི་མང་ཚོ་ག་པར་སྤོ་གི་ཡོད་མེད་དེ་ཚོ་གི་ཁོ་རང་ཚོ་ཧ་གོ་མེད་རྒྱུ། དེ་འདྲའི་ཧ་མ་གོ་ཡ་དེ་འདྲའི་དཀའ་ངལ་ཡོད་རེད། འདི་ནང་བཞིན་གྱི་ཨ་ནི་ག་རེ་ཁོ་ཚོ་སྤོས་ཚར་བ་འདྲ་བྱས་ནས་ཁོ་རང་ཚོ་ལ་ཡང་ཅིག་ཁ་ལོ་གུན་གསབ་དེ་ཚོ་ཡང་ཏག་ཏག་མ་རག་པའི་དེ་འདྲའི་གི་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་བསྡད་ཡོད་རེད། ད་རྣམ་པ་ཚོ་གཟིགས་པ་འདྲ་བྱས་ན་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཆུ་རགས་ཀྱི་རྐྱེན་གྱིས་ད་གནས་སྤོས་བྱེད་མང་ཤོས་དེ་རྒྱ་ནག་ནང་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་འབྲི་ཆུ་འགག་གསུམ་འདྲ་ཅིག་ཡིན་ནའི་རེད། འཛམ་བུ་གླིང་ནང་ལོགས་ལ་མི་ས་ཡ་1ལྷག་ཅིག་ཡོད་ར། ད་འདི་གཡས་གཡོན་གྱི་ས་ཁུལ་མི་ས་ཡ་1ལྷག་ཅིག་གནས་སྤོས་བྱས་རེད། འབྲི་ཆུ་འགག་གསུམ་གཅིག་པོ་གཅིག་གིས། ད་འདི་ཡིན་ན་ཡང་ད་ལྟ་ང་ཚོ་ད་བོད་ས་ཁུལ་ནང་ལ་ཆུ་རགས་རབ་དང་རིམ་པ་མང་པོ་ཅིག་རྒྱག་གི་ཡོད་ར། དེ་ནང་བཞིན་གྱི་ད་ང་ཚོ་བོད་མི་མང་པོ་ཅིག་ལ་ནི་བཙན་དབང་གི་ཐོག་ནས་ནི་ཁོང་ཚོ་གནས་སྤོས་བྱས་ཡོད་ར། འོན་ཏེ་འདི་རིགས་ཀྱི་ད་ལྟ་ད་ལས་གཞི་འདྲ་ཅིག་མང་པོ་ཅིག་འགྲོ་བསྡད་འདུག་ཞུ་ཡིན། ལགས་སེ། ད་ད་ལྟ་སྤྱིར་བཏང་གི་ཆུ་མཛོད་དང་འབྲེལ་བའི་ཐོག་ལ་ཡ་ད་ད་ལྟ་འཛམ་གླིང་ནང་ལོགས་ཀྱི་ས་ཁམས་ཆེད་མཁས་པ་རེད་དང་ཚན་རིག་པ་མང་པོ་ཅིག་གིས་ད་ཆུ་མཛོད་རྒྱག་ཡ་འདིའི་གི་ད་ཅིག་ས་རྒྱུད་འདིའི་གི་གཡས་གཡོན་ལ་ཡ་ཆུ་ལོག་རེད་དང་ནང་བཞིན་ས་ཡོམ་གྱི་ཉེན་ཁ་ཡོད་པའི་སྐོར་ལ་ཡ་ད་ཅིག་ཁོར་ཡུག་གི་དཀའ་ངལ་འཕྲད་བཞིན་པ་འདི་གའི་སྒང་ལ་ཡ་ཅིག་སེམས་འཚབ་ཀྱི་སྙན་ཐོ་རིམ་པ་མང་པོ་ཅིག་ཐོན་ཡོད་རེད་བ། རེད། དེའི་ཁྲོད་ལ་ཡ་ད་ཅིག་ད་རེས་ང་རང་ཚོ་གི་ད་དངོས་སུ་ད་མཐོང་ཡ་དེ་ལ་ཡ་ད་ད་ལྟ་ཉེ་ཆར་ཁ་སང་བོད་དིང་རི་རྫོང་ནང་ལོགས་ལ་ཡ་ས་ཡོམ་གྱི་གོད་ཆག་ཚུགས་ཤུགས་ཚབས་ཆེན་པོ་ཅིག་བྱུང་བྱས་ད་མི་རྒྱུ་གཉིས་ཀ་ལ་ཡ་དཀའ་ངལ་ཆེན་པོ་བྱུང་བའི་གི་ད་ཡིད་སྐྱོའི་གནས་ཚུལ་ཅིག་བྱུང་ཡོད་རེད་བ། སོང་ཙང་བདེ་ཆེན་ལགས་ཀྱི་ངོས་ནས་ད་ཆུ་མཛོད་དང་རེད་བ། ཆུ་མཛོད་རྒྱག་ཡ་འདི་དང་ད་ད་ས་ཡོམ་གྱི་གོད་ཆག་བྱུང་ཡ་འདི་གཉིས་བར་ལ་ཡ་འབྲེལ་བ་རེད། ཡང་ན་ཆུ་མཛོད་རྒྱག་ཡ་འདི་གི་རེད་བ། མ་འོངས་པ་ཅིག་ས་ཡོམ་གྱི་དཀའ་ངལ་རེད། ས་ཡོམ་འདིའི་རྐྱེན་པས་ཀྱི་ཆུ་ལོག་ཡོང་ཡ་གི་ཉེན་ཁ་ག་ཚོད་གཟིགས་གནང་གི་འདུག་རེད། ད་ རང་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་ད་ལྟ་དིང་རི་རྫོང་ནང་ལོགས་ལ་ད་ལྟ་ས་ཡོམ་ཆེན་པོ་ཅིག་བྱུང་རེད་བ། དེ་ནང་བཞིན་གྱི་ཨ་ནི་མི་མང་པོ་ཅིག་ལ་ཨ་ནི་གོད་ཆག་བྱུང་། མི་མང་པོ་ཅིག་འདས་གྲོངས་ཕྱིན་ཡོད་རེད། ཨ་ནི་ད་ལྟ་ད་རྒྱ་ནག་གཞུང་གིས་ད་ལྟ་ཆུ་རགས་རྒྱག་སའི་གི་ས་ཁུལ་ཅིག་ཡོད་རེད་བ། དེ་ད་ལྟ་ཧི་མ་ལ་ཡ་དང་ང་ཚོ་བོད་ཀྱི་ས་ཁུལ་ཆགས་ས་ཅིག་ཡོད་རེད་བ། འོ་འདི་གི་ས་མཚམས་དེ་ལ་ཆགས་བསྡད་ཀྱི་འདུག་བ། ཨ་ནི་ད་ལྟ་ཅིག་ང་ཚོ་ཚན་རིག་གི་ཐོག་ལྟ་བ་འདྲ་བྱས་ན། ད་ལྟ་Eurasian Plate དང་Indian Plate དེ་ཁ་ཐུག་བྱས། ཁ་དུང་ཁ་ཐུག་བྱས་ཨ་ནི་མི་ལི་ཡན་500་གོང་ལ་རེད་བ། ཁོ་རང་གཉིས་ཁ་དུང་ཁ་ཐུག་བྱས་ཨ་ནི་ང་ཚོ་ཧི་མ་ལ་ཡ་དེ་དང་བོད་ས་ཁུལ་དེ་ཡར་མཐོ་རུ་འགྲོ་ཡ་ཅིག་ཡོད་རེད་བ། རྒྱུ་རྐྱེན་གཅིག་འོ་འདི་ལ་ཆགས་བསྡད་ཡོད་རེད་ལབ་ནས་ཁོ་ཚོ་འདི་འདྲའི་གསུང་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད་བ། ད་འདི་ང་ཚོ་ད་ལྟ་ཅིག་གཟིགས་པ་འདྲ་བྱས་ན་ང་ཚོ་ད་ལྟ་བོད་ཀྱི་ད་ཧི་མ་ལ་ཡའི་རི་རྒྱུད་རེད། ཚང་མ་རི་འདི་ཚོ་ད་ལྟ་གནམ་ལྕགས་འབར་བ་རེད། ད་ལྟ་ཆུ་རགས་རྒྱག་ས་གི་ས་ཁུལ་ཡོད་རེད་བ། འདི་ཚོ་ཚང་མ་ས་ཆ་གཞན་དང་མ་འདྲ་བ་དཔེ་ཆུ་ནས་ཕར་ཐོན་རྒྱུ་ཡིན་པ་དང་འདི་ཚོ་གི་དཔེ་གསལ་པོ་དངོས་སུ་གསལ་པོ་ཅིག་རེད་བསམ་གྱི་འདུག་རེད་བ། ད་འདི་ཡིན་དུས་སྐབས་སུ་ཚན་རིག་པ་མང་པོ་ཅིག་གིས་ག་རེ་གསུང་གི་ཡོད་ལབ་ན་འདི་གཡས་གཡོན་གྱི་ས་ཁུལ་ཅིག་ཡོད་རེད་བ། དཔེ་ད་ལྟ་གི་ག་ལབ་དགོས་རེད། ས་འདི་ཡར་འབུར་བཞིན་པ་ཅིག་རེད། ད་ད་ལྟ་ཉི་མ་ཉི་མ་ལ་ཡིན་ན་ཡང་སེན་ཊི་མི་ཊར་ལྔ་ལྔ་ཞིག་ཡར་ས་ནས་ཡར་འབུར་སླེབས་ཀྱི་ཡོད་རེད། ཡར་ཆེར་འགྲོ་གི་ཡོད་རེད། ད་ད་ལྟ་འོ་ནི་དུས་སྐབས་སུ་ལ་དེ་འདྲའི་གི་ས་ཆ་ཅིག་ལ་ཡོད་རེད་བ། ཁོ་ཚོ་གི་ཆུ་རགས་ཅིག་རྒྱག་པ་འདྲ་བྱས་ན་ད་ལྟ་ད་དེ་འདྲའི་ས་ཡོམ་རྒྱག་ཡས་དང་འདི་ནང་བཞིན་གྱི་དེ་འདྲའི་ད་མ་འོངས་པ་ག་ལབ་དགོས་རེད། Natural disaster གོད་ཆག་དེ་འདྲའི་རང་བྱུང་གི་ད་དེ་འདྲའི་natural disaster དེ་འདྲའི་ཡོང་ཡས་ཀྱི་ད་གཏན་འཁེལ་ཅིག་རེད་བསམ་གྱི་འདུག་རེད་བ། ད་ད་ལྟ་ཚན་རིག་པ་མང་པོ་ཅིག་རྒྱ་ནག་གི་ཚན་རིག་པ་མང་པོ་ཅིག་དེ་གསུངས་བསྡད་ཀྱི་འདུག་དེ་གི་བོད་ཀྱི་ས་ཁུལ་དེ་ནང་ལོགས་ལ་ཁོང་ཚོ་གི་རྒྱ་ནག་གི་ཚན་རིག་པ་དེ་ཚོ་གི་ཁོང་ཚོ་ས་ཡོམ་རྒྱག་ས་གི་ས་ཁུལ་མང་པོ་ཅིག་དབྱེ་བ་ཕྱེ་བཞག་ཡོད་རེད། རྒྱ་ནག་ཁོ་རང་ཚོ་ཚན་རིག་པ་དེ་ཚོ་ག་རེ་གསུངས་པ་ལབ་ན་ང་ཚོ་རྒྱ་ནག་ནང་ལོགས་ལ་ས་ཁུལ་ས་ཡོམ་རྒྱག་ས་གི་ས་ཁུལ་ལྔ་འདྲ་ཞིག་ཁོང་ཚོ་དབྱེ་བ་ཕྱེ་བཞག་འདུག་དེ་ནང་ལོགས་ང་ཚོ་བོད་དེ་ས་ཁུལ་གཅིག་ཅིག་ཚུད་བསྡད་འདུག་དེ་ནང་ལོགས་གཅིག་གཟིགས་པ་འདྲ་བྱས་ན་ད་ལྟ་ད་དམིགས་བསལ་གྱི་ད་ལྟ་ང་ཚོ་ད་ལྟ་དིང་རི་རེད། ད་ལྟ་ཡར་ཀླུང་གཙང་པོ་གི་རྒྱུད་ཅིག་ཡོད་རེད་བ། འདི་ལ་ཨིན་ཌོ་ཡར་ཀླུང་སུ་ཏྲ་ལབ་ནས་ཁོ་རང་ཚོ་གི་fault line ཅིག་ཡོད་རེད། དེ་གི་fault line ལབ་དུས་སྐབས་སུ་འདི་ས་ཡོམ་རྒྱག་ས་གི་ས་ཁུལ་དེ་ཆགས་བསྡད་ཡོད་རེད། དེ་འདྲའི་ལ་ས་ཁུལ་ཅིག་ལ་ཁོང་ཚོ་རྒྱ་ནག་གཞུང་གིས་ཆུ་རགས་ཆེན་པོ་དེ་འདྲ་ཅིག་བརྒྱབ་པ་འདྲ་བྱས་ན་འདི་ས་དེ་བརྟན་པོ་མེད་དུས་སྐབས་སུ་ལ་མཇུག་མ་ཨེ་འདྲ་ས་ཡོམ་བརྒྱབ་པ་འདྲ་བྱས་ན་རེད་ཡ། ཆུ་ལོག་ཆེན་པོ་ས་ཁ་ལོ་ཆུ་རགས་ཆེན་པོ་དེ་འདྲ་ཅིག་བརྒྱབ་ནས་ས་ལ་pressure ཤུགས་ཆེན་པོ་སྤྲད་པ་དེ་ན་ཡང་དེ་འདྲའི་གི་ཡང་ས་ཡོམ་ཡར་ལངས་ཡ་དེ་འདྲའི་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ཡི་ས་ཡོམ་བརྒྱབ་པ་འདྲ་བྱས་ན་དེ་འདྲའི་ཆུ་རགས་ཆེན་པོ་དེ་འདྲའི་གི་རྗེས་མ་མ་ཅིག་ད་ལྟ་ང་ཚོ་ཁང་པ་འདི་ཚོ་ཡིན་ན་ཡང་འཐོར་འགྲོ་གི་འདུག་བ། དེ་འདྲའི་ཆུ་རགས་ཆེན་པོ་ཅིག་མི་གིས་བཟོས་པ་དེ་འདྲའི་ཨེ་འདྲ་ཅིག་རྗེས་མ་ཅིག་ཁ་ལོ་མ་ཁ་འཐོར་བྱས་ཆུ་ལོག་ཅིག་ཡོང་བ་འདྲ་བྱས་ན་དེ་ང་རང་ཚོ་གི་ད་གཤམ་འོག་ལ་གནས་སྡོད་རྒྱ་གར་གྱི་མི་འབོར་མང་པོ་ཅིག་འདི་ག་ལ་སྲོག་ལ་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་ལྟ་རྒྱ་གར་འདྲ་ཅིག་ཡིན་ན་ཡང་རེད། ད་ལྟ་ཆུ་རགས་ཅིག་དེ་འདྲའི་རྒྱབ་ཀྱི་ཡིན་ལབ་དུས་སྐབས་སུ་ལ་ཁོང་ཚོ་སེམས་འཚབ་བྱེད་བྱས་ག་རེ་གསུངས་པ་ལབ་ན་དེ་འདྲའི་གི་རྗེས་མ་རྒྱ་ནག་གཞུང་གིས་དེ་ཚོ་ལག་ཆ་ཅིག་རྗེས་མ་དམག་བྱུང་དུས་སྐབས་སུ་ལ། ཆུ་གློད་ཡས་དང་དེ་འདྲའི་གི་ཉེན་ཁ་ཅིག་ཆགས་མ་ཡོང་བསམ་ནས་ཁོ་རང་ཚོ་གི་ནས་ད་ལྟ་ཁོ་ཚོ་parliament ནང་ལོགས་ལ་ཁོ་ཚོ་debate འགྲོ་དུས་སྐབས་སུ་ལ་ཁོ་རང་ཚོ་གི་ང་རང་ཚོ་དཔེ་དེ་འདྲའི་ཆུ་རགས་ཅིག་རྒྱག་དགོས་རེད། ཆུ་རགས་རྗེས་མ་རྒྱ་ནག་གཞུང་གིས་ཆུ་འདྲ་གློད་པ་འདྲ་བྱས་ན་ང་ཚོ་གི་ང་རང་ཚོ་སྲུང་སྐྱོབ་བྱེད་ཡས་ལ་དེ་འདྲའི་ཅིག་ཆུ་རགས་ཅིག་རབ་དང་རིམ་པ་བཞིན་cascade dam ལབ་ཀྱི་འདུག་འོ་དེ་འདྲའི་ཅིག་རྒྱབ་ཐུབ་ན་ང་རང་ཚོ་གི་རྗེས་མ་སྲུང་སྐྱོབ་དང་security གི་ཆེད་དུ་ཨ་ནི་ཕན་ཐོགས་ཀྱི་རེད་ལབ་ནས་ཁོ་རང་ཚོ་གི་ཡང་དེ་འདྲའི་ཆུ་རགས་རྒྱག་གི་འཆར་གཞི་དང་དེ་འདྲའི་མང་པོ་ཅིག་བསྒྲིགས་གནང་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ང་ཚོ་ཅིག་ལྟ་བ་འདྲ་བྱས་ན་ཆུ་དེ་ནམ་རྒྱུན་དུ་ང་རང་ཚོ་ཆུ་གི་ད་བེད་སྤྱོད་བཏང་ཡ་ཅིག་ཡོད་རེད་བ། འོ་འདི་དང་ཆུ་དེ་natural ཅིག་ཡོད་རེད་བ། འོ་འདི་མ་བཞག་པ་བྱས་ཁོ་རང་ཚོ་གི་ཆབ་སྲིད་དང་དེ་འདྲའི་ལ་བསྟུན་བྱས་ཨ་ནི་ལག་ཆ་བེད་སྤྱོད་བྱས་དང་དེ་འདྲའི་གི་ཡང་ཉེན་ཁ་ཅིག་ཆགས་བསྡད་འདུག་དེ་ཡིན་དུས་སྐབས་སུ་ལ་ཆུ་དེ་ད་ད་ལྟ་ནམ་རྒྱུན་དུ་ང་ཚོ་free flowing ད་ཆུ་དེ་ནམ་རྒྱུན་རང་བཞིན་གྱི་རྒྱུག་པ་དེ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ཆུ་འདྲ་ཅིག་ཡིན་ན་ཚང་མ་ཨེ་འདྲ་ཆུ་རགས་རབ་དང་རིམ་པ་མང་པོ་ཅིག་བརྒྱབ་པ་འདྲ་བྱས་ན་དེ་ཚོ་ཆུ་དེ་ཚོ་ཚང་མ་མེད་པ་ཆགས་བྱས་རྗེས་མ་མཚེའུ་ཆུང་ཆུང་དེ་ཆགས་ཡས་ཀྱི་ཉེན་ཁ་འདྲ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་ར། འདི་ཚོ་གི་ང་ཚོ་ད་གཡས་གཡོན་ལ་ཡོད་པའི་ཨ་ནི་རྩི་ཤིང་རེད། སེམས་ཅན་རེད། དེ་ཚོ་མང་པོ་ཅིག་ཨ་ནི་མེད་པ་ཆགས་བྱས་དེ་འདྲའི་གི་རྐྱེན་གྱིས་ང་ཚོ་གི་biodiversity གི་སྐྱོན་འདི་ཚོ་ཡང་མ་ཁྱད་པར་འདྲ་ཞིག་འགྲོ་བ་འདྲ་བྱས་ན་ང་ཚོ་ད་ལྟ་ཚོར་གྱི་མ་རེད། མི་ཚོ་ཡོད་རེད་བ། དཀའ་ངལ་འདི་ཚོ་ཡོད་རེད་བ། ཅེས་མ་འོངས་པ་ད་ཅིག་ག་ལབ་དགོས་རེད། ལོ་མང་པོ་ཅིག་རྗེས་ལ་ཨ་ནི་འདི་ཚོ་གི་འགྱུར་བ་འདྲ་ཞིག་འགྲོ་བ་འདྲ་བྱས་ན་འདི་ང་རང་ཚོ་ལ་human ལ་direct impact ཅིག་ཡོད་ར། དཀའ་ངལ་ཅིག་རྗེས་མ་ཡོང་གི་རེད་ལབ་ནས་ཚན་རིག་པ་མང་པོ་ཅིག་འོ་འདི་གསུང་གི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་ལྟ་རྒྱ་ནག་གཞུང་གིས་འདི་ཆུ་རགས་ཅིག་ག་ལབ་དགོས་རེད། བརྒྱབ་པ་འདྲ་བྱས་ན་ད་ལྟ་ཆུ་རགས་གཅིག་མ་རེད། ད་ལྟ་རྒྱ་ནག་གཞུང་གིས་ཆུ་རགས་ག་རེ་16་ལྷག་ཅིག་བརྒྱབ་ཚར་རེད། འདི་ཡར་ཀླུང་གཙང་པོ་གི་ད་mainstream རེད། ཡིན་ན་ཡང་འདི་ག་ལབ་དགོས་རེད། tributaries རེད། འདི་ཚོ་སྒང་ལ་ཡིན་ན་ཆུ་རགས་མང་པོ་ཅིག་བརྒྱབ་ཚར་རེད་བ། ཁོ་རང་ཚོ་གི་ཨ་ནི་འདི་གི་ནང་བཞིན་གྱི་ཆུ་རགས་80་ལྷག་ཅིག་ཁོ་ཚོ་འཆར་གཞི་ནང་ཡོད་རེད། ད་འདི་ཚོ་ཚང་མ་བརྒྱབ་པ་འདྲ་བྱས་ན་ཨ་ནི་རྗེས་མ་ཆུ་འདི་ད་ག་འདྲས་འདྲ་ཅིག་ཆགས་ཀྱི་ཡོད་མེད་འདི་ཉེན་ཁ་ཅིག་ཆགས་བསྡད་རེད་བསམ་གྱི་འདུག་ལགས། ལགས་སེ། ད་ད་ལྟ་སྤྱི་བཏང་གི་ཆུ་མཛོད་ཀྱི་རྐྱེན་པས་རོ། ད་གྲོང་ཚོ་ཡོངས་རྫོགས་ཀྱིས་ད་ཅིག་གནས་སྤོས་བྱ་དགོས་ཁེལ་འདི་ཁོ་གནས་ཚུལ་གསར་པ་གང་ཡང་མ་རེད་ར། དེ་སྔོན་ནས་བྱུང་བསྡད་པ་རེད། དཔེ་ཆ་བཞག་ན་སྔ་ལོ་2024་ལོ་གཅིག་པོ་འདི་ནང་ལོགས་ལ་ཡ་ད་ལྟ་རྨ་འབྲུ་གཙང་པོ་ཁག་གི་སྟེང་ལ་ཡ་ད་ད་ལྟ་ ཆུ་ཤུགས་གློག་འདོན་གྱི་ས་ཚུགས་ཆེ་གྲས་ད་ཆེད་དུ་ཅིག་ས་གནས་ཀྱི་ཡུལ་མི་རེད། ད་ག་ནང་བཞིན་དགོན་པ་མང་པོ་ཅིག་བཙན་གྱིས་ད་ཅིག་གནས་སྤོ་བྱས་པའི་གི་དཀའ་ངལ་བྱུང་ཡོད་རེད། ལྷག་པར་དུ་2016་ལོ་ལ་ཡ་ད་ད་ལྟ་འདི་ཞུ་དགོས་རེད་བ། གཡང་འཁྱིལ་ཆུ་མཛོད་གསར་རྒྱག་འདིའི་སྐབས་སུ་ཡང་ས་གནས་ཀྱི་མི་མང་འདི་གས་ད་ཅིག་འདོད་པ་མེད་བཞིན་དུ་སོ་སོའི་གི་ཁང་པ་དེ་གཏོར་བཤིག་བཏང་དགོས་ཡ་དང་། ལྷག་པར་དུ་ད་འཛམ་གླིང་གི་ད་ལྟ་ང་རང་ཚོའི་གི་གནའ་བོའི་གི་ཤུལ་བཞག་ཁོངས་སུ་ཚུད་པའི་གི་ཨ་ཚོགས་དགོན་དེ་གཏོར་བཤིག་བཏང་དགོས་གནས་སྟངས་བྱུང་ཡོད་རེད་བ། སོང་ཙང་ཡང་བདེ་ཆེན་ལགས་ཀྱིས་ད་འདས་པའི་གི་ཉམས་ཞིབ་ཁྲོད་ལ་ཡ་ཅིག་ཆུ་མཛོད་རྐྱེན་པས་གི་རེད་བ། ཅིག་གནས་སྤོས་བྱེད་དགོས་པའི་གི་ས་རྒྱུད་ཅིག་ཁྱབ་ཆེ་ཤོས་ཞུ་དགོས་རེད་བ། འདི་ཅིག་ག་བ་ལ་ཡ་ངོས་འཛིན་གནང་གི་ཡོད་དང་ཞིག་ད་ག་ནང་བཞིན་ཡང་ཅིག་མ་འོངས་པ་ཅིག་རེད་བ། གནས་སྤོས་བྱ་དགོས་སའི་གི་ཅིག་ཉེན་ཁ་ཆེ་ཤོས་རོ་ཅིག་ས་རྒྱུད་ག་བ་ལ་ཡ་གཟིགས་གནང་གི་ཡོད་ན། ད་ག་ལབ་དགོས་རེད། ད་ལྟ་ཅིག་ང་ཚོ་ད་ལྟ་རྒྱ་ནག་གཞུང་གི་འཆར་གཞི་དེ་ཅིག་ལྟ་བ་འདྲ་བྱས་ན། རྒྱ་ནག་གཞུང་གིས་ད་ལྟ་ད་གནམ་གཤིས་འགྱུར་ལྡོག་དང་འདི་ནང་བཞིན་གྱི་ཁོང་ཚོ་གི་སྟབས་བསྟུན་བྱས་National Determined Contribution ཁོ་རང་ཚོ་གི་འཆར་གཞི་ཅིག་ཡོད་རེད། འདི་ནང་ལོགས་ལ་ག་རེ་ཞུས་ཡོད་རེད་ཅེ་ན། ཁོང་ཚོ་གི་carbon emission ཡོད་ར། ད་carbon emission ན་རླུང་ནང་ལ་འབག་བཙོག་བཏང་ཡ་འདི་carbon emission བྱས་ཏེ་2030་ནང་ལོགས་ལ་ཁོང་ཚོ་གི་ད་peak བྱེད་ཀྱི་ཡིན། འདི་ལ་ནི་འདི་ནི་མར་ཉུང་དུ་བཏང་གི་ཡིན་ཟེར་ལ་ཁོང་ཚོ་གི་དེ་འདྲས་ཀྱི་འཆར་གཞི་ནང་ལ་ཡོད་རེད། ད་དེ་འདྲས་རླུང་ལ་འབག་བཙོག་བཏང་ཡ་ཉུང་ཤོས་མང་ཤོས་འདི་ད་2030་ད་ཁོང་ཚོ་གི་ད་མཐོ་ཤོས་འདི་འདི་ལ་ནི་ཁོང་ཚོ་གི་བཏང་གི་མེད་ལབ་ནི་ཁོ་རང་ཚོ་འཆར་གཞི་ཡོད་རེད་བ། འདི་ནང་བཞིན་གྱི་ད་ལྟ་ཁོ་རང་ཚོ་གི་རླུང་ནང་ད་ཁོང་ཚོ་གི་energy མང་ཤོས་བེད་སྤྱོད་བྱེད་ས་དེ་solar བེད་སྤྱོད་བྱེད་ནི་བྱེད་ཀྱི་འདུག་coal ར། coal བེད་སྤྱོད་བྱེད་ནི་ཁོང་ཚོ་བྱེད་ཀྱི་ཡོད་དུས་སྐབས་སུ་ལ་ད་ལྟ་ད་ཁོང་ཚོ་གི་transition, energy transition ནི་ཁོང་ཚོ་གི་ད་གློག་ཤུགས་དེ་ཨ་ནི་solar ནས་ཕར་རླུང་གཙང་མ་ལ་ག་རེ་green energy ལ་ཁོང་ཚོ་ཕར་transition བྱེད་ཀྱི་ཡོད་ལ་ཁོ་རང་ཚོ་གི་འདྲའི་འཆར་གཞི་ནང་ཡོད་རེད། དེ་ནང་བཞིན་གྱི་འཆར་གཞི་ནང་ལོགས་འཁྱོལ་བ་ནང་བཞིན་གྱི་ད་ཁོ་རང་ཚོ་གི་ལས་གཞི་ཅིག་སྤེལ་དགོས་རེད་བ། ལས་གཞི་དེ་ནང་ལོགས་ལ་ཁོང་ཚོ་ག་རེ་ལབ་ན་ཆུ་རགས་མང་དུ་རྒྱག་གི་ཡིན། solar མང་དུ་རྒྱག་གི་ཡིན། wind energy མང་དུ་རྒྱག་གི་ཡིན་ལབ་ནས་ཁོ་རང་ཚོ་གི་འཆར་གཞི་ནང་ཡོད་རེད། དེ་ནང་བཞིན་གྱི་ཨེ་འདྲའི་ཆུ་རགས་དང་གློག་ཁ་ལོ་ཉི་འོད་གློག་དང་ནི་འདི་འདྲའི་wind energy འདི་འདྲའི་བཟོ་ཡ་ལ་ས་ཆ་ཡག་ཤོས་དེ་ང་ཚོ་བོད་ཀྱི་ས་ཁུལ་ཆགས་བསྡད་ཡོད་རེད། བོད་ཀྱི་ས་ཁུལ་དེ་ས་ཆ་གཞན་དང་མ་འདྲ་བ་ས་མཐོ་བོ་བྱས། ཨ་ནི་ཆུ་འབེལ་བོ་བྱས། ཨ་ནི་ས་མཐོ་བོ་ཡོད་ན་ཉི་མ་ཉི་འོད་དེ་ཚོ་དཔེ་ཡག་པོ་སླེབས་ཡོད་ར། ཨ་ནི་ས་ཆུ་ད་འབེལ་བོ་ཡོད་རེད་བ། དེ་ནང་བཞིན་ཆུ་གི་ཨ་ནི་ཁོ་ཚོ་energy, hydro energy བཟོ་ཡ་དང་དེ་ཚོ་གི་ད་ཁོ་ཚོ་གི་དམིགས་ཡུལ་འདི་ལ་བསྒྲིམས་བྱས་ང་ཚོ་བོད་ས་ཁུལ་ནང་ལོགས་ལ་ད་ཆུ་རགས་དང་དེ་འདྲ་མང་དུ་འགྲོ་ཡ་གི་གཏན་འཁེལ་ཆགས་བསྡད་ཡོད་རེད། ད་དེ་ང་ཚོ་ཆུ་རགས་གཅིག་ས་ཁུལ་གཅིག་གཉིས་མ་རེད་གསུམ་མ་རེད། དེ་ང་ཚོ་གི་ད་བོད་ཀྱི་ཆུ་བོ་ཁག་ད་འབྲི་ཆུ་རེད། རྫ་ཆུ་རེད། རྒྱལ་མོ་རྔུལ་ཆུ་རེད། ཡར་ཀླུང་གཙང་པོ་དེ་ཚོ་ད་ས་ཁུལ་ཚང་མ་ན་ཆུ་ཚང་མ་ནང་ལ་ནི་ཁོ་ཚོ་གི་ད་ལྟ་ཆུ་རགས་ཀྱི་ལས་གཞི་ཅིག་སྤེལ་བསྡད་ཡོད་རེད། ད་ལྟ་རང་གིས་གསུངས་པ་ནང་བཞིན་རེད། ད་རྨ་ཆུ་སྒང་ལ་ད་ལྟ་གནས་ཚུལ་དེ་འདྲས་བྱུང་ཡོད་རེད་བ། ཨ་ནི་དེ་ནང་བཞིན་གྱི་ང་ཚོ་ད་ལྟ་འབྲི་ཆུ་སྒང་ལ་ཡང་སྐམ་ཐོག་གི་ཆུ་རགས་རྐྱེན་གྱིས་ཡང་མི་མང་པོ་ཞིག་གནས་སྤོས་བྱུང་རེད་བ། ཨ་ནི་དེ་ཚོའི་རྐྱེན་གྱིས་ད་ང་ཚོ་བོད་པའི་ས་ཁུལ་ག་པར་ཡོད་པ་འདྲ་བྱས་ན་དེ་ནང་ལོགས་ལ་དགོན་པ་ད་ཡོད་པ་རེད་བ། དགོན་པ་དེ་ཚོ་ཡི་ཚང་མ་གཏོར་བཤིག་འགྲོ་ཡ་ཡིན་པ། ད་ང་ཚོ་གི་ད་ཁ་ལོ་རེད། མི་རབས་ནས་མི་རབས་ད་འདི་ལ་ཁ་ལོ་དགོན་པ་དང་ད་འདི་ཚོ་མཉམ་དུ་ལ་ཁ་ལོ་རེད། ས་ཁུལ་དང་འདི་ཚོ་ལ་འབྲེལ་བ་ག་ཚོད་མོ་ག་ཚོད་ཡོད་ན་ཡང་རྒྱ་ནག་གཞུང་གིས་ཁོ་ཚོ་བཀའ་རྒྱ་ཅིག་ཕེབས་ཚར་དུས་སྐབས་སུ་ལ་ཆུ་རགས་རྒྱག་ཡ་ཡིན་ན་དུས་སྐབས་སུ་ལ་ཁོ་ཚོ་མི་མང་ཚོ་མ་འབོད་རང་འབོད་ཐུག་ཡ་དེ་འདྲས། ད་མི་མང་ས་ཁུལ་གཞན་པ་འགྲོ་བཞིན་ན་རྒྱ་གར་འགྲོ་བཞིན་ན་ང་རང་ཚོ་ལ་དམངས་གཙོ་ཅིག་ཡིན་དུས་སྐབས་སུ་ལ། ཁོ་ཚོ་བདེ་སྡུག་ཞུ་ས་ཡོད་རེད། ཁོ་ཚོ་གི་མོས་མཐུན་མེད་ན་མོས་མཐུན་མེད་པ་དང་དེ་འདྲས་ག་རེ་ཡིན་ནའི་ཁོ་ཚོ་ལམ་ཁ་ཅིག་ཡོད་རེད་བ། ད་འདི་ང་ཚོ་བོད་ས་ཁུལ་ནང་ལོགས་ལ་ཨེ་འདྲས་བོད་ནང་ལོགས་ལ་ང་ཚོ་ཨེ་འདྲས་ད་ལྟ་ཐབས་ད་ཁ་ལོ་ད་འདི་ཡོད་མ་རེད་ཅིག་ཡོད་རེད་བ། ཞུ་གཏུག་བྱེད་ས་དང་ཨ་ནི་ཁོ་ཚོ་གི་ད་དངོས་གནས་ཀྱི་སེམས་འཚབ་དེ་འདྲས་ཡོད་རེད་བྱས་ནས་ཁོ་ཚོ་ལབ་ས་མེད་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཁ་ལོ་ད་མ་ཉན་རང་ཉན་ཐུབ་ཡ་རྒྱ་ནག་གཞུང་གི་བཀའ་དེ་མ་ཉན་རང་ཉན་ཐུབ་ཡ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ད་ད་ལྟ་འབྲི་ཆུ་སྒང་འགྲོ་བཞིན་ན་རེད། ཆུ་རགས་13་ལྷག་ཅིག་འབྲི་ཆུ་གི་སྟོད་རྒྱུད་ལ་ཆུ་རགས་13་ལྷག་ཅིག་རྒྱག་ཡ་གི་འཆར་གཞི་ཡོད་རེད། འདི་ནང་ལོགས་ལ་ཨེ་འདྲས་ཅིག་ལྟ་བ་འདྲ་བྱས་ན་འདི་གཡས་གཡོན་ལ་ང་ཚོ་ཆུ་འགྲོ་བཞིན་ག་པར་ཡོད་ན་འདི་གཡས་གཡོན་ལ་གྲོང་གསེབ་ཆགས་ཡོད་པ་རེད་བ། ད་འདི་ཚོ་ཚང་མ་ཆུ་རགས་གཅིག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 ་བྱས་གཅིག་མཐུད་མ་བྱས་ནས་ད་ཁ་ལོ་རེད། ཆུ་རགས་13་ཅིག་ཁོ་ཚོ་གིས་རྒྱག་པ་འདྲ་བྱས་ན་འདི་ཚོ་གཡས་གཡོན་གྱི་ཡོད་པའི་ད་གྲོང་སྡེ་ཚང་མ་མར་སྤོ་དགོས་ཡོད་པ་རེད་བ། འདི་ཚོ་སྤོ་བ་འདྲ་བྱས་ན་ཨ་ནི་མི་མང་ཚོ་ས་ཁུལ་ག་པར་སྤོ་གི་ཡོད་མེད་དང་ཁོ་ཚོ་གུན་གསབ་ག་འདྲས་རག་གི་ཡོད་མེད་དང་འདི་ཚོ་གི་དཀའ་ངལ་ཅིག་མང་པོ་ཆགས་བསྡད་འདུག་ཨ་ནི་གི་རྐྱེན་གྱིས་ད་ང་ཚོ་ས་ཁུལ་དེ་ལ་སྤོ་ཡ་མང་ང་འདུག་ལབ་ནས་ཅིག་ཡོད་རེད་བ། དེ་འདྲས་འགྲོ་བཞིན་མིན་པ་བྱས། ས་ཁུལ་ཆུ་ས་ཁུལ་ཡོངས་ལ་ད་ཡོང་ཡས་ཀྱི་དེ་འདྲའི་གཏན་འཁེལ་ཅིག་ཞིག་རེད། ཨ་ནི་ད་ད་ལྟ་ང་ཚོ་དཀའ་ངལ་དེ་ག་རེ་འདུག་ལབ་ན་དེ་འདྲའི་མི་མང་དེ་ཚོ་ལ་གོ་རྟོགས་མེད་པ་བྱས། ཨ་ནི་རྒྱ་ནག་གཞུང་གི་སྒང་ནས་ཁོ་རང་ཚོ་གི་ཐག་གཅོད་བྱས། མི་མང་ལ་གོ་རྟོགས་མེད་པ་བྱས། མི་མང་ཚོ་ཡི་ས་ཁུལ་ག་པར་སྤོ་གི་ཡོད་མེད་དེ་འདྲའི་དེ་མེད་སྐྱོ་བྱས། ཨ་ནི་རྒྱ་ནག་གཞུང་གིས་ང་རང་ཚོ་གི་དེ་འདྲ་ད་ཡར་ཀླུང་གཙང་པོ་གི་ད་སྨད་རྒྱུད་ལ་འཆར་གཞི་ཞིག་ཡོད་རེད་བ། ཁོ་ཚོས་ག་རེ་གསུང་གི་ཡོད་རེད་ལབ་ན་ང་ཚོ་གི་འདི་ཚང་མ་འདི་ཁོར་ཡུག་ལ་ཕན། མི་མང་ལ་ཕན། ཨ་ནི་ཁ་ལོ་རེད། ཚང་མ་ལ་ད་ཅིག་ཡོད། ཤ་མོ་གི་ལུང་པ་དེ་ཚོ་གི་བདེ་འཇགས་ཆེད་དུ་ཡིན། བདེ་འཇགས་ལ་ཁོང་ཚོ་གིས་དོ་སྣང་བྱེད་ཀྱི་ཡོད་ལབ་ནས་ཁོ་རང་ཚོ་གིས་གསུང་ཡས་ད་མང་པོ་གསུང་གི་ཡོད་རེད། ཡིན་ན་ཡང་དངོས་ཡོད་ཀྱི་ད་ག་ལབ་དགོས་རེད། ཁོང་ཚོ་གིས་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད་དང་དེ་ཚོ་གཙང་མ་མེད་རྒྱུ། ཊེ་རན་སི་པེ་རེན་སི་མེད་རྒྱུ། དེ་འདྲས་ཡིན་དུས་སྐབས་སུ་ལ་མི་མང་པོ་ཅིག་ལ་དོགས་པ་སྐྱེ་དང་ཨ་ནི་སེམས་འཚབ་སྐྱེ་དང་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞུ་ཡས། རྣམ་པ་ཚོས་ཀྱི་ཡང་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་རོ། ད་ལྟ་བར་དུ་ཉམས་ཞིབ་གནང་བའི་ཁྲོད་ལ་ཡ་ད་ལྟ་གོང་ལ་ཡ་བདེ་ཆེན་ལགས་ཀྱིས་གསུངས་སོང་། བོད་ནང་ལོགས་ཀྱི་ད་གཙང་པོ་ཆེ་ཁག་མང་པོ་ཅིག་གི་ཐོག་ལ་ཡ་ད་ཆུ་མཛོད་གསར་རྒྱག་མང་པོ་བྱས་རོ། བྱས་དུས་འདིའི་ནང་ལོགས་ལ་ཡ་གནས་མཁན་གྱི་བོད་མི་མང་པོ་ཅིག་ད་དེ་འདྲའི་དུས་གཞིས་སྤོས་བྱེད་དགོས་བྱུང་བ་རེད། ད་ཁོ་རང་ཚོ་གཞིས་སྤོས་བྱས་ཚར་བའི་མཇུག་ལ་ཡ་ཁོང་ཚོ་ལ་གུན་གསབ་ཀྱི་ཐོག་ནས་རེད། ཡང་ན་གནས་སྤོས་བྱེད་སའི་གི་ས་རྒྱུ་འདིའི་ནང་ལོགས་ལ་མཐུན་རྐྱེན་བསྐྲུན་ཕྱོགས་བྱོས་རོ། དེའི་སྒང་ལ་ཡ་ག་རེ་འདྲ་ཅིག་དམིགས་བསལ་དོ་སྣང་བྱུང་སོང་། ད་ཁོང་ཚོ་ད་ལྟ་གནས་སྤོས་བྱས་ཏེ་ད་ལྟ་ང་ཚོ་བོད་ས་ཁུལ་ཡོངས་ལ་ད་ལྟ་གནས་སྤོས་བྱེད་བསྡད་ཡོད་རེད། ད་ལས་གཞི་འདྲ་མིན་ཐོག་ནས་ར། ཨ་ནི་ད་ལྟ་ད་ང་ཚོ་ད་ལྟ་ཆུ་རགས་བརྒྱབ་པའི་རྐྱེན་གྱིས་ཡང་ཁོང་ཚོ་གི་གནས་སྤོས་བྱེད་ཀྱི་ཡོད་རེད། ཡང་ཁོ་རང་ཚོ་གི་མིང་ཁ་གཡར་ས་བྱས་ཨ་ནི་དབུལ་པོ། Poverty Alleviation ཨ་ནི་འོ་འདི་རེད་ཐོག་ནས་ཡང་གནས་སྤོས་བྱེད་ཀྱི་ཡོད་རེད། ཡང་ས་མཐོ་པོ་འདུག་ཁོང་ཚོ་གི་མི་མང་ཚོ་འཚོ་བ་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་ནས། High Elevation Altitude Ecological Resettlement Program ལབ་ནས་ཡང་ཁོང་ཚོ་གི་གནས་སྤོས་བྱས་དང་དེ་འདྲས་ཀྱི་ད་ཁ་གཡར་ས་མང་པོ་ཅིག་ལ་འདི་ཁ་ལོ་པོ་ལི་སི་འདྲ་མི་འདྲ་མང་པོ་ཐོག་ནས་ཡོད་རེད་བ། ཁོང་ཚོ་གི་གནས་སྤོས་བྱེད་དུས་ཁོ་རང་ཚོ་བོད་པ་ས་ཁུལ་དེ་བོད་པ་དེ་ཚོ་མང་པོ་ཅིག་ག་ལབ་ན་གནས་སྤོས་བྱེད་པ་འདྲ་ཞིག་ན་ད་ལྟ་ཅིག་ང་ཚོ་འདི་ངེད་ཀྱི་ཁ་སང་ཉེ་ཆར་ད་ལྟ་འདི་གི་ས་ཁུལ་ནག་ཆུ་གི་ས་ཁུལ་ནས་མར་གནས་སྤོས་བྱས་བྱས་མར་ཡར་ཀླུང་གཙང་པོ་གི་ཉེ་འགྲམ་ལ་ཁོང་ཚོ་གནས་སྤོས་བྱེད་དགོས་ཀྱི་དེ་འདྲའི་གི་ཁ་ལོ་རེད། དེ་འདྲའི་ཅིག་ཁོང་ཚོ་གི་གནས་སྤོས་བྱེད་སའི་གི་ད་གྲོང་སྡེ་ཅིག་ཡོད་ར། འོ་འདི་ཚོ་ཅིག་གི་ཁོང་ཚོ་ངེད་ཅིག་ལྟ་ཡིན་ཏེ། ཁོ་རང་ཚོ་གི་ས་ཁུལ་འདི་ཚོ་ནང་ལོགས་ལ་མི་མང་འདི་ཚོ་མང་པོ་ཅིག་འདི་མེད་རྒྱུ་ཅིག་ར། ད་ད་མང་ཆེ་འབྲོག་པ་ཡིན་དུས་སྐབས་སུ་ལ་ཁོང་ཚོ་ལ་དེང་དུས་ཀྱི་ལག་ཤེས་འདི་ཚོ་དང་ཨ་ནི་སློབ་སྦྱོང་འདི་ཚོ་ཏག་ཏག་མེད་དུས་སྐབས་སུ་ལ་ཨ་ནི་ཁོང་ཚོ་ལ་འཚོ་བ་འདི་བྱས་ཁ་ལོ་རེད། ཨིན་ཀམ་ཁ་ལོ་རེད། ལས་ཀ་བྱས་ལ་དེ་འདྲའི་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཁོང་ཚོ་མང་ཆེ་ལས་ཀ་དེ་ག་རེ་བྱེད་ཀྱི་འདུག་ལབ་ན་ད་ལྟ་ལེ་བར་གྱི་ཡོད་ར། ཁ་ལོ་རེད། ཉིན་རེ་གི་ད་ལེ་བར་ཉི་མ་ཉི་མ་ལ་གླ་ཆ་ཟ་བསྡད་ཀྱི་ལམ་ཁ་དང་ལམ་ཁ་བཟོ་ཡས་དང་དེ་ནང་བཞིན་གྱི་ད་དེ་འདྲའི་གི་ད་ལྟ་ལམ་གཡོག་རྒྱུག་ཡིན་འདུག་དེ་འདྲའི་གི་ལས་ཀ་རྐྱང་རྐྱང་མ་གཞི་གཞན་པ་ཁོང་ཚོ་ལས་ཀ་ཡག་ག་དང་སོ་སོ་གི་ད་ཅིག་སེལཕ་རི་སི་པེག་རག་ཡས་དང་དེ་འདྲའི་གི་ལས་ཀ་མི་འདུག་སྐབས་སུ་ལ། དེ་འདྲའི་གི་མི་མང་གི་འཚོ་བ་འདི་ཚོ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ཁ་སང་ཉི་མ་འབྲོག་པ་ཡིན་དུས་སྐབས་སུ་ལ་ཁོང་འཚོ་བ་རང་སྐྱོང་འདྲ་ཞིག་ཆགས་བསྡད་དུས་སྐབས་སུ་ལ་མི་སུ་གང་ཅིག་སུ་བ་ལ་སྒུག་དགོས་ཡ་ཡོད་མ་རེད་བ། ད་ལྟ་ཡིན་དུས་སྐབས་སུ་ལ་ཨེ་འདྲ་ཞིག་ནས་གནས་སྤོས་བྱེད་བཞག་དུས་སྐབས་སུ་ལ་མི་མང་པོ་ཅིག་ད་ད་ལྟ་རྒྱ་མི་གི་འོག་ལ་ལས་ཀ་བྱེད་དགོས་ཡ་ཐུག་ཡ་དང་དེ་འདྲའི་གི་ཡང་དེ་ནང་བཞིན་གྱི་ཨ་ནི་ཁ་ལོ་འཛུགས་སྐྲུན་དེ་འདྲ་ཕྱུག་པོ་བྱེད་ས་དེ་འདྲའི་ས་ཁུལ་ནང་ལོགས་ལ་ཡང་ཁོང་ཚོ་གི་ཊྲག་བཏང་ཡ་དང་དེ་ཚོ་གི་ལས་ཀ་དེ་བྱེད་དགོས་དུས་སྐབས་སུ་ལ་ལམ་ཁ་བཟོ་ཡ་དང་དེ་ཚོ་གི་ལས་ཀ་བྱེད་དུས་སྐབས་སུ་ལ་མི་མང་པོ་ཅིག་གི་ད་སེམས་པ་ནང་ལ་དཀའ་ངལ་ཅིག་ཆགས་བསྡད་དུས་སྐབས་སུ་ལ་ཨ་ནི་ཆང་རག་འཐུང་ཡས་དང་དེ་ནང་བཞིན་གྱི་ད་དེ་འདྲའི་གི་དཀའ་ངལ་ཅིག་རབ་དང་རིམ་པ་མང་པོ་ཅིག་འཕྲད་ཀྱི་ཡོད་ས་རེད། ཨ་ནི་དེ་ནང་བཞིན་གྱི་ད་ཁོང་ཚོ་རྒྱ་ནག་གཞུང་གིས་ད་དཔེ་སྡུག་གནས་སྤོས་བྱེད་དུས་སྐབས་སུ་ལ་ཡིན་ནའི་རེད། ཁོང་ཚོ་གིས་ཊེག་ཊིག་མང་པོ་ཞིག་བེད་སྤྱོད་བྱེད་ཀྱི་འདུག་ཁོང་ཚོ་ལ་ཁ་ལོ་རེད། བཙན་དབང་བྱས་ནས་ང་ཚོ་གནས་སྤོས་བྱེད་ཀྱི་མེད། ང་ཚོ་གིས་ཁོ་རང་ཚོ་མོས་མཐུན་ཡོད་རེད་ལབ་ནས་མོས་མཐུན་ཡོད་བཟོ་ཡ་དེ་ཁོང་ཚོ་གིས་ཡང་ཐབས་ལམ་མང་པོ་ཞིག་བེད་སྤྱོད་བྱས་ཡོད། དཔེ་ཆ་བཞག་ན་ག་འདྲ་རེད། དཔེར་ན་ཆ་བཞག་ན་ད་སློབ་གྲྭ་འདྲ་བོ་ཅིག་ན་རེད། ཕ་མ་ཅིག་མང་པོ་ཅིག་ད་གཡས་གཡོན་གྱི་སློབ་གྲྭ་ཡོད་རེད་བ། སྤུ་གུ་ཚོ་སློབ་གྲྭ་བཏང་གི་ཡོད་རེད་བ། ད་སློབ་གྲྭ་དེ་ཚོ་ཚང་མ་སྒོ་བརྒྱབ། ཕ་རྒྱ་ས་གི་ད་ནང་ལོགས་ལ་ཡ་གནས་སྤོས་བྱེད་སྒོ་བརྒྱབ་དུས་སྐབས་སུ་ལ་སྤུ་གུ་ཚང་མ་ཕར་ཊ་རན་སི་ཕར་བཏང་དགོས་དུས་སྐབས་སུ་ལ་སྤུ་གུ་ཚོ་སློབ་གྲྭ་བཏང་ས་མེད་ན་རྩ་ལ་ཉེ་འགྲམ་ལ་བཏང་ཡ་མེད་ན་ཕ་མ་ཚོ་སྤུ་གུ་མཉམ་དུ་མ་བོས་རང་བོས་ཐུག་ཡ་ཞིག་དེ་འདྲའི་གི་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཆགས། ཨ་ནི་ཁོང་ཚོ་གི་གྲོང་གསེབ་གསར་པ་བཟོས། འོ་འདི་ལ་སློབ་གྲྭ་ཕར་བཙུགས། ཨ་ནི་སྤུ་གུ་དེ་ཚོ་ཕར་བཏང་། ཨ་ནི་ཕ་མ་ཚོ་མ་ཉོ་རང་ཉོ་ཐུག་ཡ་ཞིག་དེ་མིན་ན་ཡང་དཔོན་པོ་དེ་ཚོ་ཡང་སེ་ཡང་སེ་སླེབས་བྱས། ཨ་ནི་དེ་འདྲ་ཁོང་ཚོ་ལ་ད་ཧ་ལ་བ་རེད། མི་མང་ཚོ་ལ་པྲེ་ཤར་སྤྲད་ཡ་ཅིག་ར། ད་དེ་ཡིན་གཅིག་མིན་གཅིག་སྤོ་དགོས་རེད། ཁྱོད་ཚོ་སྤོས་ན་དེ་འདྲ་དེ་འདྲ་ཡོད་ལབ་ནས་ཁོ་རང་ཚོ་གི་ད་ཡང་ཉི་མ་རྟག་པར་ཞིག་སླེབས་བསྡད་ན་ཁོང་ཚོ་སུན་པོ་བཟོ་ཡ་དང་དེ་འདྲའི་གི་ཡང་དཀའ་ངལ་ཅིག་ཨེ་འདྲ་ཞིག་ནས་ཨ་ནི་མོས་མཐུན་མ་བྱེད་རང་བྱེད་ཐུབ་ཡ་དེ་འདྲའི་གི་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འདི་ནང་བཞིན་ཁོ་རང་ཚོ་གི་ཡང་གྲོང་སྡེ་དེ་འདྲའི་གི་ཡང་དཔོན་པོ་དེ་འདྲའི་ཁ་ཤས་ཤིག་ལ་ཡང་ཁོང་ཚོ་གི་རྒྱ་ནག་གཞུང་གི་ཡང་ཁོ་རང་ངོ་སོ་ཕྱིས་བྱས་ཁོ་རང་གི་ཡང་མི་བཏང་བྱས། ཁ་ལོ་རེད། གྲོང་སྡེ་གི་ཡང་དཔོན་པོ་དེ་ཚོ་གི་ཡང་ཅིག་ཡོད་ར། གྲོང་གསེབ་ཀྱི་ཁོ་རང་ཚོ་གི་མི་དེ་ཚོ་ལ་ཡང་ད་ཉན་དགོས་རེད། ང་ཚོ་གི་གང་ནས་བཀའ་གནང་ཡོད་དེ་ཚོ་དེ་བྱེད་དགོས་རེད་ལབ་ནས་ཁོ་རང་ཚོ་ནང་ལོགས་ལ་དེ་འདྲས་ཁ་ལོ་མོས་མཐུན་བྱེད་ཆོག་ཡ་གི་དེ་འདྲས་ཀྱི་གནས་སྟངས་དེ་ཆགས་ནས། དེ་ཡིན་དུས་སྐབས་སུ་ལ་ཁོང་ཚོ་མང་པོ་ཅིག་ཨེ་འདྲས་གནས་སྟངས་གནས་སྤོས་བྱེད་བྱས། འདི་ཚོ་གི་ཁོང་ཚོ་གི་འཚོ་བ་འདི་ཚོ་ལ་དཀའ་ངལ་ཅིག་ནམ་རྒྱུན་དུ་འཚོ་བ་ལ་ཅིག་ཡོད་ར། འོ་འདི་ཚོ་དཀའ་ངལ་ཅིག་འཕྲད་པ་དང་། ཨ་ནི་དེ་ནང་བཞིན་གུན་གསབ་འདི་ཚོ་ཡང་དུས་ཚོད་ལ་ཏག་ཏག་མ་རག་པ་དང་། ཨ་ནི་གུན་གསབ་ཁོ་རང་ཚོ་རྒྱ་ནག་གཞུང་གིས་ཁོང་ཚོ་གི་ད་གུན་གསབ་འདི་ཙམ་སྟེར་གྱི་ཡིན་ལབ་རྒྱུ་ཅིག་ཡོད་ར། འོ་འདི་ཚོ་དུས་ཚོད་ལ་ཏག་ཏག་མ་རག་པ་དང་། དེ་ཡིན་ཡང་ཁ་ལོ་ཊརམ་ཅིག་ཡོད་ར། ད་ལོ་ག་ཚོད་རིང་ལ་བསྡད་ཀྱི་ཡིན་ལབ་ནས་ཡང་འོ་དེ་ཏན་ཏན་མེད་རྒྱུ། ད་ལོ་30་རིང་ལ་ཁོང་ཚོ་གུན་གསབ་སྟེར་གྱི་ཡིན་ལབ་བརྗོད་ར། འོ་འདི་ཚོ་ཡང་ཏག་ཏག་མེད་རྒྱུ་བརྗོད་ར། ད་དེ་འདྲ་ཡོད་དུས་སྐབས་སུ་ལ་མི་མང་པོ་ཅིག་གིས་དཀའ་ངལ་ཅིག་འཕྲད་དང་ཁ་ཤས་ཡང་གུན་གསབ་རག་པ་འདྲ་ཅིག་ན་ཡང་ཕོན་ཆེན་པོ་ཅིག་རག་དུས་སྐབས་སུ་ལ་ཡང་ཁོང་ཚོ་གིས་ཁ་ལོ་པེ་ཤེན་འདི་ཚོ་མེ་ནེཇ་བྱེད་མ་ཐུབ་བྱས་དངུལ་འདི་ཚོ་མེ་ནེཇ་བྱེད་མ་ཐུབ་བྱས་ར། འོ་འདི་དུས་སྐབས་སུ་ལ་ཡང་མང་པོ་ཅིག་རྒྱལ་ས་ནང་ལ་འགྲོ། ཨ་ནི་གཞོན་སྐྱེས་མང་པོ་ཅིག་ཡང་དེ་འདྲའི་འཕྲོ་བརླག་འགྲོ་ཡ་གི་དེ་འདྲའི་གི་དཀའ་ངལ་ཅིག་དེ་འདྲའི་མང་པོ་ཅིག་དཀའ་ངལ་མང་པོ་དཔེ་འཕྲད་དེ་འཕྲད་བཞིན་པ་ཅིག་རེད། ལགས་སེ། ད་ད་ལྟ་གོང་ལ་ཡ་བདེ་ཆེན་ལགས་ཀྱིས་གསུངས་སོང་། ད་ད་ལྟ་ཡར་ཀླུང་གཙང་པོའི་སྒང་ལ་ཡ་ད་ལྟ་ཆུ་རགས་རྒྱག་འཆར་ཡོད་པ་འདི་འདྲ་བོ་བྱས་ན་ཉིང་ཁྲི་གི་མེ་ཏོག་རྫོང་ནང་ཆགས་སྐོར་གསུངས་རེད་བ། དེ་སྔོན་འདྲ་བོ་ཡིན་པ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོས་ཀྱིས་ད་འདི་ཅིག་དེ་འདྲ་ཅིག་རྒྱག་ཡ་ཡིན་པ་ཙམ་ལས་རེད་བ། ཅིག་ས་ཁུལ་ག་པ་ལ་ཡ་རྒྱག་གི་ཡོད་མེད་དང་ཚེས་གྲངས་སྐོར་ལ་ཡ་ཞིབ་ཕྲ་བཀོད་ཡོད་མ་རེད་དེ། ག་དུས་འགོ་བཙུགས་ཡ་ཡིན་མིན་འདི་ཚོ་སྒང་ལ་དམིགས་བསལ་མཁྱེན་རྟོགས་ག་རེ་བྱུང་སོང་། གནས་ཚུལ་གསར་པ་དང་། ཨ་ནི་ད་ལྟ་འདི་འགོ་དེ་འདྲ་བཙུགས་ཡོད་མ་རེད། ཁོ་རང་ཚོ་གིས་ད་ལྟ་རང་སོ་ན་ཤི་རེད། ང་ཚོ་མེ་ཏོག་འདྲ་ཅིག་ཡིན་ན་ད་ལྟ་རྒྱ་གར་གྱི་ས་མཚམས་ཡོད་རེད་བ། ང་ཚོ་འདི་བར་དུ་ལ་ཀི་ལོ་མི་ཊར་35 40་ལྷག་མ་ཞིག་མི་འདུག་དེ་ཡིན་དུས་སྐབས་སུ་ལ་ང་ཚོ་གི་ད་ལྟ་སེ་ཊི་ལའིཊ་ཨི་མེཇ་རེད། གུ་གལ་ཨི་མེཇ་ནང་ཅིག་ལྟ་བ་འདྲ་བྱས་ན། གུ་གལ་ཨར་ཐི་ནང་ལྟ་བ་འདྲ་བྱས་ན་ཡང་ར། ཚད་གཞི་འདི་དཔེ་ས་ཁུལ་རྒྱལ་ས་གི་ས་ཁུལ་དང་ཨ་ནི་འདི་ས་མཚམས་ཀྱི་ས་ཁུལ་དང་དེ་ཚོ་དཔེ་ཉེ་བོ་འདྲ་ཆགས་བསྡད་ཡོད་རེད། དེ་འདྲའི་འདྲ་ཅིག་རྒྱག་པ་འདྲ་བྱས་ན་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་ཁོ་ཚོ་གི་འཆར་གཞི་ནང་ལ་ཡོད་རེད་དེ། ཡིན་ན་ཡང་ཁོ་ཚོ་གི་ལག་བསྟར་ད་ལྟ་འགོ་བཙུགས་ཡོད་མ་རེད། ཡིན་ན་ཡང་ཁོ་ཚོ་གི་པི་རི་ལི་མི་ན་རི་སི་ཊ་ཌི་ལབ་ནས་ད་ནི་ཨིམ་པེག་ཨེ་སེ་སི་མེན་ཊི་དང་ཁོ་ཚོ་གི་ཚན་རིག་ཐོག་ནས་ཁོ་ཚོ་གི་ཉམས་ཞིབ་མང་པོ་ཅིག་བྱེད་དགོས་རེད་བ། དེ་ལ་འཛུགས་སྐྲུན་བྱས་ལ་དེ་ས་ཁུལ་དེ་དཔེ་ཨི་ཀོ་ལོ་ཇི་ཀལ་ཁ་ལོ་དཔེ་ས་ཁུལ་དེ་ས་ཆ་གཞན་དང་མ་འདྲ་དཔེ་གྲོག་རོང་ཡོད་རྒྱུ་དང་དེ་ནང་བཞིན་གྱི་ས་མཐོ་བོ་ཆེ་རི་མཐོ་བོ་ཡོད་དུས་སྐབས་སུ་ལ་ཁོ་ཚོ་འཛུགས་སྐྲུན་བྱས་ཏེ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཚན་རིག་པ་མང་པོ་ཅིག་གང་གསུང་གི་འདུག་ལབ་ན། རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ལབ་པ་ནང་བཞིན་གྱི་འཆར་གཞི་དེ་ལོ་5འི་འཆར་གཞི་ནང་འཁྱོལ་བ་འདྲ་ཞིག་ཡིན་ན་ཁོ་རང་ཚོ་གིས་ལག་བསྟར་བྱེད་ཀྱི་རེད་ལབ་ནས་ཡོད་རེད་བ། ད་ལོ་5འི་འཆར་གཞི་དེ་ཐེངས་14་ནས་25་བར་དུ་རེད། ད་འདི་དུས་ཚོད་དེ་ཚར་འགྲོ་གི་རེད། ཡིན་ན་ཡང་ཁོ་ཚོ་འཆར་གཞི་དེ་ནང་ལོགས་ལ་ཡོད་དེ། ཡིན་ན་ཡང་འདི་2035་ནང་ལོགས་ལ་ཁོ་ཚོ་གིས་ད་ལག་བསྟར་བྱེད་འགོ་བཙུགས་ཀྱི་རེད་ཟེར་ནས་ཁོ་རང་ཚོ་གི་ལོང་ཊརམ་ཁོ་ཚོ་གི་འདི་ནང་ལོགས་ལ་འཆར་གཞི་ནང་ལོགས་ལ་ཁ་ལྟ་བ་འདྲ་བྱས་ན་ལོ་2035་ནང་ལོགས་ལ་ཁོ་ཚོ་འགོ་བཙུགས་ཚར་གྱི་རེད། འདི་འདྲའི་འགོ་བཙུགས་པ་འདྲ་བྱས་ན་ཨ་ནི་ལོ་2050་བར་དུ་ཁོ་ཚོ་གི་ལས་གཞི་འདི་འགྲུབ་ཀྱི་རེད་ལབ་ནས་ཅིག་ད་ལྟ་ཚན་རིག་པ་མང་པོ་ཅིག་འོང་དུས་གསུང་གི་འདུག་འདི་རྒྱ་ནག་གཞུང་གིས་ད་ང་ཚོ་གི་མང་པོ་ཅིག་ག་ལབ་ཡོད་ལབ་ན། དེའི་ས་ཁུལ་དེ་དཔེ་རི་མཐོ་བོ་བྱས། ཨ་ནི་ས་ཆ་དེ་དཔེ་ཁུག་ཀྱོག་བྱས། ཨ་ནི་དེ་འདྲ་ཆུ་ཤུགས་ཆེན་པོ་ཡོད་དུས་སྐབས་སུ་ལ་དེ་འདྲའི་འཛུགས་སྐྲུན་བྱས་ཏེ་དཔེ་ཁག་པོ་ཆགས་བསྡད་ཡོད་རེད་ལབ་དུས་སྐབས་སུ་ལ་བྱུང་སྲིད་ཀྱི་མ་རེད་ལབ་མཁན་ཡང་ཡོད་རེད། ཡིན་ན་ཡང་ད་ཚན་རིག་པ་ཁ་ཤས་ཤིག་ག་རེ་གསུང་གི་ཡོད་ལབ་ན། རྒྱ་ནག་གཞུང་གིས་ང་ཚོ་ད་བོད་ས་ཁུལ་ནང་ལོགས་ལ་འཛམ་བུ་གླིང་གི་ད་ཧའི་ཡེ་སི་ཊི་རེལ་ཝེ་དེ་ཚོ་རྒྱབ་སྲིད་ཀྱི་རྒྱབ་ཐུབ་ཀྱི་མ་རེད་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོང་ཚོ་གི་ཊེག་ནོ་ལོ་ཇི་ཨེཌ་ཝན་སི་མེན་ཊི་དེ་ཁོང་ཚོ་ཤུགས་ཆེན་པོ་ཡོད་པ་དང་། དེ་འདྲའི་གི་ཁོང་ཚོ་གི་ངོམ་སོ་དེ་ཐོག་ནས་ནི་ཁོང་ཚོ་གི་དེ་འདྲའི་རྒྱབ་རེད་བ། དེ་ཡིན་དུས་སྐབས་སུ་རྒྱབ་ཐུབ་ཡོད་རེད། ཁོང་ཚོ་གི་ད་ད་ལྟ་ང་ཚོ་བོད་ས་ཁུལ་ནང་ལ་ད་ལྟ་ད་གྲོག་རོང་ནང་ལོགས་ལ་ནི་ཁོང་ཚོ་ཆུ་རགས་ཤུགས་ཆེན་པོ་ཅིག་རྒྱབ་ཀྱི་རེད་ལབ་ནས་ང་རང་ངས་བསམ་གྱི་འདུག་རྗེས་མ་མ་འོངས་པ་ཅིག་ག་འདྲ་མོ་ག་འདྲ་ཡིན་ན་ཡང་ཁོང་ཚོ་གི་ཅིག་ལས་གཞི་དེ་ཅིག་འགོ་བཙུགས་པ་འདྲ་ཅིག་འཆར་གཞི་ནང་ཡོད་པ་ནང་བཞིན་ཁོང་ཚོ་གི་ཁ་ལོ་ལག་བསྟར་བྱེད་ཀྱི་རེད་བསམ་གྱི་འདུག་ར། དེ་འདྲའི་བྱེད་པ་འདྲ་ཅིག་ཡིན་ན་ཡང་ར། ཨ་ནི་རྗེས་མ་མ་འོངས་པ་རྒྱ་གར་དང་དེ་ནང་བཞིན་གྱི་ད་གཤམ་འོག་གི་བང་ལ་དེཤ་དེ་ཚོ་ལ་ཉེན་ཁ་ཤུགས་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ད་ལྟ་ཆུ་གི་དཀའ་ངལ་གཅིག་པོ་ཞིག་མ་རེད། དེ་ནང་བཞིན་གྱི་མ་འོངས་པ་ད་ད་ལྟ་ང་ཚོ་དིང་རིའི་ས་ཁུལ་ནང་ལ་ས་ཡོམ་བརྒྱབ་པ་ནང་བཞིན་རེད། ཨ་ནི་དེ་གཡས་གཡོན་གྱི་ད་ཁ་སང་སྔོན་མ་ནེ་པཱལ་ལ་བརྒྱབ་རེད། དེ་གཡས་གཡོན་ད་ལྟ་གྲོག་རོང་རྒྱལ་ས་ས་ཁུལ་ཁོ་རང་ལ་ཁ་སང་སྔོན་མ་1950་ལོ་ལ་ས་ཡོམ་མེག་ནི་ཊིའུ་ཌི་འཛམ་གླིང་ནང་ཆེ་ཤོས་ཅིག་ཆགས་འདུག 8.7་མེག་ནི་ཊིའུ་ཌི་གི་ཨར་ཐི་ཀུའེ་ཅིག་བྱུང་ས་རེད། འདི་གཡས་གཡོན་ལ་ད་ས་རུད་ད་ཅིག་ལོ་ལྟར་རེ་བཞིན་ཅིག་ས་རུད་རྒྱུག་བསྡད་མཁན་གྱི་ས་ཁུལ་ཅིག་ཆགས་འདུག་དེ་འདྲའི་ཅིག་རྗེས་མ་མང་པོ་ཅིག་རྒྱག་པ་འདྲ་ཞིག་ན་ནི་གཤམ་འོག་གི་ལུང་པ་ཚོ་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་གྱི་འདུག་ལགས། ད་ད་ལྟ་གཤམ་འོག་གི་ལུང་པ་གསུང་དུས་འདི་ནང་ལོགས་ལ་ཤུགས་ཆེ་དེ་ད་ད་ལྟ་རྒྱ་གར་དང་བང་ལ་དེཤ་ཆགས་བསྡད་ཡོད་རེད། སོང་ཙང་འདི་གཉིས་ལ་ཡ་ད་ལྟ་ལས་གཞི་འདིའི་རྐྱེན་པས་ཀྱི་འདི་གཉིས་ལ་ཡ་གོད་ཆག་ཚབས་ཆེ་ཡོང་ཡ་འདི་བཤད་མ་དགོས་པ་བྱས། ཡིན་ནའི་འདི་མཉམ་དུ་རྒྱ་དཀར་ནག་གི་ཆབ་སྲིད་ཀྱི་བདེ་འཇགས་སྒང་ལ་ར་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་རེད་དགོངས་ཀྱི་འདུག་ལགས་རེད། ད་ད་ལྟ་ཉེ་ཆར་ག་རེ་རྒྱ་གར་གྱི་ཕོ་རེན་མི་ནི་སི་ཊི་རི་ཨེཌ་ཝའི་ཛར་ར་ཨ་ཇིད་དོ་ཝལ་འདྲ་བོ་ཅིག་ནས་ཁོ་རང་རྒྱ་ནག་ལ་ཕར་ཕེབས་བྱས། ཨ་ནི་འདི་ག་ལ་ཁོང་ཚོ་གི་རྒྱ་ནག་གི་ཝང་དབྱི་ཕྱི་སྲིད་བློན་ཆེན་ཁོ་རང་མཉམ་དུ་ལ་གྲོས་མོལ་བྱུང་བྱས། ཁོང་ཚོ་གི་ད་ས་མཚམས་བར་དུ་རྙོག་དྲ་དེ་ཚོ་ད་ཁ་སང་སྔོན་མ་ནས་ད་ལྟ་བར་དུ་ག་ལབ་དགོས་རེད། ཁོང་ཚོ་གི་དམག་མི་དེ་ཚོ་ཚང་མ་ཕ་གི་ལ་བསྡད་ཡོད་རེད་བ། ད་དེ་ཚོ་མར་ཕྱིར་འཐེན་བྱས་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་པའི་དུས་ཚོད་སྐབས་སུ་ལ། བདུན་ཕྲག་གཅིག་ནང་ལོགས་ལ་ཡང་ཁོ་རང་ཚོ་གིས་ཡང་རྒྱ་ནག་གཞུང་གིས་དེ་འདྲའི་ག་ལབ་གསལ་བསྒྲགས་བྱེད་དུས་སྐབས་སུ་ལ་ཡང་འདི་གི་ད་ལྟ་ད་ཡག་པོ་བྱུང་སོང་བསམ་ནས་ཁོང་ཚོ་གིས་ད་ རྒྱ་གར་རེད། རྒྱ་ནག་རེད། ཁོང་ཚོ་གི་གསར་འགོད་པ་འདི་ཚོ་ཚན་རིག་ག་ལབ་རེད། གསར་འགྱུར་ནང་ལོགས་ལ་ད་ཡག་པོ་བྱུང་སོང་། ད་ང་ཚོ་གི་བར་དུ་ལ་ད་དཀའ་ངལ་འདི་ཆབ་སྲིད་ཀྱི་དཀའ་ངལ་འདི་ད་ཏོག་ཙམ་ཉུང་དུ་འགྲོ་གི་འདུག་ལབ་ནས་ཅིག་ལབ་འདུག་ལབ་པའི་དུས་ཚོད་ཅིག་སྐབས་སུ་ལ་ཡང་ཁོང་ཚོ་གི་ཨེ་འདྲས་གསལ་བསྒྲགས་བྱེད་དུས་སྐབས་སུ་ལ་ཡང་རྒྱ་གར་རེད། འདི་ནང་བཞིན་གྱི་རྒྱ་གར་གྱི་མི་མང་འདི་ཚོ་མང་པོ་ཅིག་ནང་ལ་ཡང་སེམས་འཚབ་ཤུགས་ཆེན་པོ་ཡོང་ཡ། རྒྱ་ནག་གཞུང་གི་འདི་རྫུན་མ་རེད་འདུག་ལབ་ཀྱི་ཡོད་ར། ད་ཁོང་ཚོ་གི་མགོ་སྐོར་གཡོག་འདུག་ང་ཚོ་ལ། ད་ལྟ་ཁོང་ཚོ་ཁ་ནས་ཅིག་ལབ་བྱས་ང་ཚོ་གི་ད་མི་ཡག་པོ་བྱེད་ཀྱི་ཡིན། འཆམ་པོ་བྱེད་ཀྱི་ཡིན་ལབ། ཡིན་ན་ཡང་དངོས་ཡོད་ནང་ལོགས་ལ་ཁོང་ཚོ་གི་འདི་མི་འདུག་ལབ་ཀྱི་ཡོད་ར། ཁོང་ཚོ་གི་ཡིད་ཆེས་བྱེད་ས་གི་ལུང་པ་ཅིག་མ་རེད་ཤག་ལབ་ནས་ཁོ་རང་ཚོ་གི་ཨེ་འདྲས་དེ་ད་ལྟ་གསར་འགྱུར་ནང་ལ་མང་པོ་ཞིག་མཐོང་ཡ་འདུག་འདི་ནང་བཞིན་གྱི་ད་རྗེས་མ་ད་ལྟ་གི་འབྲེལ་བ་ཅིག་ཡོད་ར། དེ་གི་སྡུག་ཏུ་འགྲོ་ཡ་མ་གཏོགས་ཡག་ཏུ་འགྲོ་ཡ་ཡོད་མ་རེད་བསམ་གྱི་འདུག་དེ་འདྲའི་རྒྱ་ནག་གཞུང་གིས་ད་མུ་མཐུད་ནས་ཁོང་ཚོ་གི་ཨེ་འདྲའི་ལས་གཞི་དེ་འདྲའི་ཡར་ཀླུང་གཙང་པོ་དང་དེ་གཡས་གཡོན་གྱི་ད་ག་ལབ་དགོས་རེད། ས་ཁུལ་ནང་ལོགས་ལ་ཁོང་ཚོ་ལས་གཞི་མང་པོ་ཞིག་སྤེལ་གྱི་ཡོད་ར། ད་ལྟ་གི་གྲོང་སྡེ་དེ་འདྲའི་མང་པོ་ཞིག་གསར་པ་བརྒྱབ་པ་དང་དེ་ནང་བཞིན་གྱི་ཨ་ནི་དམག་མི་དེ་འདྲ་མང་པོ་ཞིག་ས་མཚམས་ས་ཁུལ་དེ་ནང་ལ་མར་དེ་ལ་སླེབས་པ་དང་དེ་འདྲའི་གི་དཀའ་ངལ་ཞིག་རྗེས་མ་བྱུང་བསྡད་ཡོད་རེད་ཅེ་ན། འདི་གི་རྒྱལ་ཁབ་གཉིས་ཀྱི་བར་ལ་འབྲེལ་བ་ཅིག་ཡོད་ར། སྡུག་ཏུ་འགྲོ་ཡ་མ་གཏོགས་ཡག་འགྲོ་ཡ་ཡོད་མ་རེད་བསམ་གྱི་འདུག་ལགས། ལགས་སེ། ད་ད་ལྟ་གནས་ཚུལ་འདིའི་ཁྲོད་ལ་ཡ་ཉེ་ཆར་ཡང་རྒྱ་ནག་གཞུང་གིས་ད་ལྟ་རྨ་ཆུའི་བཞུར་རྒྱུན་གྱི་སྟོད་ལ་ཡ་ད་ལྟ་བསྐྲུན་བཞིན་པའི་གི་དམར་སྡིང་ཆུ་འདོན་གློག་ཁང་གི་ཆུ་མཛོད་ཆེ་ཤོས་འདི་གི་ཡ་སྡེ་ཚན་གཉིས་པའི་གི་ཚོད་ལྟ་དེ་ལེགས་གྲུབ་བྱས་རྗེས་ད་འཁོར་སྐྱོད་བྱ་འཆར་ཡོད་པའི་གི་གནས་ཚུལ་ཅིག་ཐོན་ཡོད་རེད་བ། སོང་ཙང་འདི་འདྲ་བོ་ནས་ཡང་ག་འདྲ་རེད་བས། ད་ནང་བཞིན་འདི་དང་མཉམ་དུ་ཅིག་ང་རང་ཚོ་ངོས་ནས་ཡང་བློ་འཚབ་གནང་དགོས་ཡས་ཀྱི་རེད་བ། ཅིག་ཆུ་མཛོད་གསར་རྒྱག་གི་ལས་གཞི་གཞན་ག་རེ་ཡོད་པ་གཟིགས་སོང་བདེ་ཆེན་ལགས་ཀྱིས། ལགས། ད་ད་ལྟ་དམར་སྡིང་དང་འདི་ཉེ་འགྲམ་ལ་ཡོད་པའི་ཨ་ནི་གཡང་འཁྱིལ་བྱས། ཨ་ནི་འདི་སྒང་ལ་མཐུད་མ་ཆུ་རགས་གསུམ་ཞིག་རྒྱ་ནག་གཞུང་གིས་བརྒྱབ་དང་རྒྱབ་བཞིན་པ་ཅིག་རེད་ཤག་རེད་བ། ད་དཀའ་ངལ་གཙོ་བོ་དེ་ག་རེ་འདུག་ལབ་ན། ཆུ་རགས་དེ་ཚོ་རྒྱབ་པ་འདྲ་བྱས་ན་ཡང་རེད་བ། རྒྱ་ནག་གཞུང་གིས་འདི་ནང་ལོགས་ལ་ཚོང་ཡང་གསར་པ་ཅིག་འགོ་བཙུགས་ཡས་ཅིག་ཡོད་རེད་བ། འདི་ནང་ལོགས་ལ་གཡང་འཁྱིལ་འདྲ་བོ་ཅིག་ཡིན་ན་ཡང་རེད། འདི་ས་ཁུལ་ནང་ཆུ་རགས་འདི་ནང་ལོགས་ལ་ཁོང་ཚོ་གིས་ག་རེ་བྱེད་འདུག་ལབ་ན། ཆུ་ནང་ལོགས་ལ་ཁོང་ཚོ་ཉ་ས་ཁུལ་འདི་མིན་པ་ཉ་གཞན་པ་ཅིག་ཕ་ནས་འོར་འདྲེན་བྱས་བྱས་འདི་ནང་ལོགས་ལ་ཉ་གི་ཧར་ཝེས་ཊིང་ལབ་ར། འོ་འདི་འདྲའི་ཉ་འདི་འདྲའི་མ་འདྲ་འདྲ་ཅིག་ཁོང་ཚོ་གིས་འདི་ནང་ལོགས་ལ་གསོ་སྐྱོང་བྱས་བྱས། འདི་ཚོ་ཚོང་རྒྱག་ཡ་གི་དེ་འདྲའི་གི་གནས་སྟངས་འདྲ་ཆགས་ཤག་ད་ག་ལབ་རེད། ཊྲོཊ་ཕིཤ་ལབ་ར། ཊྲོཊ་ཕིཤ་ལབ་ན་ཉ་གི་རིགས་ཅིག་འདུག་འོ་འདི་རྒྱ་ནག་ནང་ལོགས་ལ་ད་ཁོང་ཚོ་གི་ཆུ་གི་ནང་ལ་ཡོད་པའི་སེམས་ཅན་དེ་འདྲའི་ག་ལབ་རེད། ཟ་ཡ་དཔེ་འདོད་པ་ཆེན་པོ་དང་ཁོང་ཚོ་ཌེ་ལི་ཀེ་སི་འདྲ་བོ་ཞིག་བརྩི་གི་འདུག་བ། དེ་ཡིན་དུས་སྐབས་སུ་ལ་ཕིཤ་ཊྲོཊ་ག་རེ་ཊྲོཊ་ཕིཤ་དེ་ཁོང་ཚོ་ག་ཅིག་ལབ་ན་དེ་སེལ་མོན་ཡིན་ལབ་ནས། སེལ་མོན་དེ་ཚོ་དཔེ་གོང་ཆེན་པོ་བྱས་དེ་འདྲ་ཡིན་དུས་སྐབས་སུ་མི་མང་པོ་ཅིག་ཨེ་ཕོར་ཌི་བྱེད་ཐུབ་མེད་རེད། དེ་ནང་བཞིན་གྱི་སེལ་མོན་དེ་ཚོ་རག་ཡ་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་ཊྲོཊ་ཕིཤ་དེ་ཁོང་ཚོ་གིས་འདི་ནང་ལོགས་ལ་ཧར་ཝེས་ཊིང་བྱས་བྱས། འདི་ཚོ་ཁོང་ཚོ་གིས་བཙོང་གི་འདུག་བ། ད་འདི་ང་ཚོ་གི་ད་ལྟ་ཨ་མདོ་ས་ཁུལ་ནང་ལོགས་ལ་ད་ཆུ་རགས་མང་པོ་ཅིག་སྒང་ལ་ཁོང་ཚོ་གིས་དེ་འདྲའི་ཆུ་རགས་བརྒྱབ་པ་མ་ཟད་ད་དུང་གློག་བཟོ་གི་ཡོད་རེད། དེ་ནི་ག་ལབ་ད་དཀའ་ངལ་ད་རབ་དང་རིམ་པ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ཡིན་ན་ཡང་འདི་ནང་ལོགས་ལ་གཅིག་དཀའ་ངལ་ཆེ་ཤོས་གཅིག་འོ་འདི་ད་ལྟ་ཊྲོཊ་ཕིཤ་དེ་འདྲས་ཁོང་ཚོ་ཧར་ཝེས་ཊིང་བྱས་ཀྱི་དེ་འདྲས་ཀྱི་དཀའ་ངལ་ཞིག་འཕྲད་བསྡད་ཤག་ད་དེ་ཡིན་དུས་སྐབས་སུ་ལ་དེ་འདྲས་ཀྱི་ཚོང་དེ་འདྲས་ཡང་འགོ་བཙུགས་བྱས། ད་ལྟ་རྨ་ཆུ་གི་རྒྱུད་ཀྱི་ད་ཆུ་རགས་མང་པོ་ཅིག་རྒྱག་གི་ཡོད་ར། དེ་ཚོ་ནང་ལོགས་ལ་ཡང་ཨེ་འདྲས་ཅིག་ཚོང་དེ་འདྲས་གསར་པ་ཅིག་ཨེ་འདྲས་བྱུང་གི་འདུག་ར་བ། འདི་ནང་བཞིན་གྱི་ད་གཡང་འཁྱིལ་གྱི་ད་ཅིག་ལྟ་བ་འདྲ་བྱས་ན། ང་ཚོ་སེ་ཊ་ལའིཊ་ཨི་མེཇ་ནམ་རྒྱུན་དུ་ཅིག་ལྟ་དུས་སྐབས་སུ་ལ་ཁ་སང་སྔོན་མ་ག་འདྲས་ཡོད་མེད་ད་ལྟ་ཅིག་ང་ཚོ་བེག་འགྲོ་ཡ་ཡོད་ར་བ། འོ་དེ་ལྟ་དུས་སྐབས་སུ་ལ་ཁ་སང་སྔོན་མ་འདྲ་བྱས་ན། འདི་ས་ཁུལ་དེ་དཔེ་དགོན་པ་བྱས་ནི་དཔེ་ག་ལབ་ད་དཔེ་སྙིང་རྗེ་མོ་དཔེ་ས་ཁུལ་འདི་ཚོ་གྲོང་སྡེ་བྱས་དཔེ་ཡག་པོ་འདུག་ཆགས་བསྡད་འདུག་ད་ད་ལྟ་རྒྱ་ནག་གཞུང་གིས་འདི་ཚོ་ཚང་མ་མི་ཚང་མ་གནས་སྤོས་བྱས་བྱས་དགོན་པ་ཚང་མ་གཏོར་བཤིག་བཏང་བྱས་འདི་ནང་བཞིན་གྱི་ད་འདི་གཡས་གཡོན་གྱི་ས་ཁུལ་འདི་ནང་ལོགས་ལ་ཁོང་ཚོ་སོ་ལར་པེ་ནལ་ཡོད་ར། ཤུགས་ཆེན་པོ་དཔེ་བཙུགས་བྱས་ད་ལྟ་སོ་ལར་པེ་ནལ་འཛམ་བུ་གླིང་ནང་ལ་ས་ཁུལ་ཆེ་ཤོས་ཅིག་ཡོད་ར། ང་ཚོ་ད་ལྟ་བོད་ས་ཁུལ་དེ་ཆགས་བསྡད་ཤག་གཡང་འཁྱིལ་གྱི་ད་དམིགས་བསལ་གྱི་གཡང་འཁྱིལ་གྱི་ད་ལྟ་ཆུ་རགས་ཡོད་ས་དེ་ཡོད་ར། འདི་གི་ཉེ་འགྲམ་གྱི་ས་ཁུལ་དེ་ཆགས་བསྡད་ཤག་འདི་གཅིག་ལྟ་བ་འདྲ་བྱས་ན་ཡོད་ར། སི་ཀོ་ཝེར་ཀི་ལོ་མི་ཊར་ག་ལབ་རེད་600་ལྷག་ཅིག་འདུག་འདི་600་ལྷག་ཅིག་ལབ་དུས་སྐབས་སུ་ལ་ད་ལྟ་འཛམ་བུ་གླིང་གི་ད་འདི་ཡོད་ར། རྒྱལ་ཁབ་སིང་ག་པོར། སིང་ག་པོར་འདྲ་ཅིག་གི་རྒྱལ་ཁབ་ཅིག་གི་ནང་བཞིན་གྱི་ད་ས་ཁུལ་ཅིག་ལ་དེ་འདྲས་སོ་ལར་དེ་འདྲས་བཙུགས་ཤག་དེ་འདྲས་དུས་སྐབས་སུ་ལ་དེ་འདྲས་ས་ཁུལ་དཔེ་ཁྱབ་ཆེན་པོ་ཅིག་ལ་ཨེ་འདྲས་སོ་ལར་པེ་ནལ་བཙུགས་དུས་སྐབས་སུ་ལ་འདིའི་གཡས་གཡོན་གྱི་ས་དང་རྩྭ་ར་འདི་ཚོ་ཚང་མ་ལ་ཅིག་ག་ལབ་རེད། ཐོན་ཁུངས་དང་འདི་ཚོ་ལ་ཡང་རྗེས་མ་ཉམས་འགྲོ་ཡ་དང་དེ་འདྲས་ཀྱི་ཨེ་འདྲས་སོ་ལར་པེ་ནལ་བཀག་བཞག་དུས་སྐབས་སུ་ལ་ཉི་འོད་བབས་ཐུབ་མ་རེད་བ། འདིའི་དབང་ལ་ཡོད་ཀྱི་རྩི་ཤིང་འདི་ཚོ་མང་པོ་ཅིག་རྗེས་མ་མེད་པ་ཆགས་འགྲོ། ད་ལྟ་ང་ཚོ་ས་ཁུལ་བོད་ས་ཁུལ་ལ་རང་སྐྱེ་མཁན་འདི་འདྲས་ཀྱི་མེ་ཏོག་རེད་རྩི་ཤིང་རེད་འདི་ཚོ་རྗེས་མ་མ་འོངས་པ་མེད་པ་ཆགས་འགྲོ་ཡ་གི་དེ་འདྲས་ཀྱི་ཉེན་ཁ་ཆགས་འགྲོ་གི་རེད། འདི་ནང་བཞིན་གྱི་ད་རྒྱ་ནག་གཞུང་གིས་ཁོ་ཚོ་གིས་ང་ཚོ་ཟོག་སེམས་ཅན་འདི་ཚོ་གི་ག་ལབ་དགོས་རེད། ད་རྩྭ་ཐང་འདི་ཚོ་ཚང་མ་མེད་པ་བཟོ་བཞིན་འདུག་ག་ལབ་དགོས་རེད། Desertification ཤུགས་ཆེན་པོ་སླེབས་ཀྱི་འདུག་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོ་གིས་ལུག་མང་པོ་ཉར། འདི་འདྲའི་ནང་ལོགས་ལ་ག་རེ་ད་ལྟ་ས་ཁུལ་འདི་ནང་ལོགས་ལ་ཡང་རྩྭ་འདི་ཚོ་སྐྱེས་ན་སོ་ལར་པེ་ནལ་འདི་ཚོ་བཀབ་འགྲོ་གི་རེད་བ། ཨ་ནི་འདྲའི་ལུག་དང་ཁོ་རང་ཚོ་གིས་ད་བྱས་ན་འགྲིག་པ་དང་ང་ཚོ་གི་བོད་པའི་གི་ལུགས་སྲོལ་འདི་ཚོ་དང་ཅིག་ཡོད་རེད་བ། འོ་འདི་ཚོ་མ་འགྲིག་པ་དང་འདི་ཚོ་ལ་འདི་འདྲའི་སྐད་ངན་ཁ་གཡས་བྱས་ཨ་ནི་ཁོ་རང་ཚོ་གི་ད་ག་ལབ་དགོས་རེད། ཁེ་ཕན་འདི་ཚོ་ཚང་མ་ཁོ་རང་ཚོ་རྒྱ་ནག་གཞུང་རེད། འདི་ནང་བཞིན་གྱི་བཟོ་གྲྭ་ཆེ་བ་འདི་ཚོ་ཁོ་རང་ཚོ་ཁེ་ཕན་འདི་ཚོ་ཁོ་རང་ཚོ་ཁྱེར་བྱས་cost and benefit ཡོད་ར། cost འདི་ཚོ་དཀའ་ངལ་དང་ད་ཅིག་ཁ་ལ་སྡུག་པ་དེ་ཚོ་ང་ཚོ་ཡིན་ཅེ་བོད་པའི་གི་གནས་དེ་གའི་བོད་མི་དེ་རེད། དེ་ནང་བཞིན་གྱི་ང་ཚོ་བོད་ཀྱི་ས་ཁུལ་དེ་ཚོ་ལ་དཀའ་ངལ་ཞིག་འཕྲད་ཀྱི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཤག་ད་ད་ལྟ་འདས་པའི་གི་ཟླ་བ་ཁ་ཤས་ནང་ལོགས་ལ་ཡ་ཕལ་ཆེར་བདེ་ཆེན་ལགས་ཀྱིས་དོ་སྣང་བྱུང་ཡོད་ཀྱི་རེད། ང་ཚོའི་གསར་འགྱུར་བཀོད་པའི་སྐབས་སུ་ད་ཅིག་ཕྱི་རྒྱལ་གྱི་ཁོར་ཡུག་ཉམས་ཞིབ་པ་དང་དེ་ཚོ་མང་པོ་ཅིག་གིས་ཅིག་རྒྱ་ནག་གཞུང་གིས་བོད་ཁུལ་ལ་ཡ་ད་ལྟ་ཆུ་མཛོད་གསར་རྒྱག་རེད། གཏེར་ཁ་སྔོག་འདོན་རེད། ད་ག་ནང་བཞིན་ད་གིན་གོང་ལ་ཡ་བདེ་ཆེན་ལགས་ཀྱིས་གསུངས་སོང་། གནས་རི་སོགས་རི་བོ་མང་པོ་ལ་ཡ་ཁོ་རང་ཚོས་སྦུག་ལམ་བཟོས་བྱས་ར། བོད་ཀྱི་ཁོར་ཡུག་སྤྱི་ལ་ཡ་ཅིག་གཏོར་བཤིག་དང་རྫས་འགྱུར་སྣ་ཚོགས་བེད་སྤྱོད་བྱེད་ཀྱི་ཡོད་པའི་གི་ལ་ཡ་ཁོ་རང་ཚོ་གི་སྙན་ཐོ་དེ་འདྲས་མང་པོ་ཞིག་ད་རིམ་པས་ང་ཚོ་ཐོན་ཡོང་གི་ཡོད་རེད། སོང་ཙང་ཅིག་རྒྱལ་སྤྱིའི་སྟེང་གི་ཁོར་ཡུག་ཉམས་ཞིབ་པ་དེ་ཚོས་ཀྱིས་ང་རང་ཚོའི་བོད་ཀྱི་ཁོར་ཡུག་སྒང་ལ་ཡ་ཁོ་ཚོས་ཀྱིས་ཅིག་ཐུགས་སྣང་གནང་ཕྱོགས་རེད། དེའི་སྒང་ལ་ཡ་ཁྱེད་རང་གིས་དམིགས་བསལ་དོ་སྣང་འདྲ་བོ་ཞིག་ག་རེ་བྱུང་སོང་། ཨ་ནི་ལགས་རེད། ད་ད་ལྟ་ང་ཚོ་IPCCགི་རི་པོར་ཊི་འདྲ་ཞིག་ལྟ་བ་འདྲ་བྱས་ན་ཁ་སང་སྔོན་མ་ཡིན་ན་ང་ཚོ་གི་བོད་ཀྱི་ས་ཁུལ་བོད་ཀྱི་ད་སྒང་ལ་ཁོང་ཚོ་གི་སྙན་ཐོ་འདྲ་བོ་རེད། བོད་ཀྱི་ནང་ལོགས་ལ་བྱུང་བའི་ཨ་ནི་ག་ལབ་དགོས་རེད། དེ་འདྲའི་སྒང་ལ་ཁོང་ཚོ་གི་དཔེ་དཀོན་པོ་ཆགས་བསྡད་ཡོད་རེད། ད་དེང་སང་འདྲ་ཞིག་ན་ནི་ང་ཚོ་བོད་ས་ཁུལ་དེ་ནང་ལོགས་ལ་ནི་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་དཀའ་ངལ་འཕྲད་ཀྱི་ཡོད་པ་དང་དེ་ཚོ་ནང་ལོགས་ལ་རི་པོར་ཊི་ནང་ལོགས་ལ་མང་དུ་མང་དུ་སླེབས་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ང་ཚོ་བོད་ས་ཁུལ་དེ་འདྲ་ཞིག་ལྟ་བ་འདྲ་བྱས་ན་འཛམ་བུ་གླིང་གི་ས་ཁུལ་གཞན་དང་མ་འདྲ་བ་ང་ཚོ་ག་ལབ་དགོས་རེད། ཚ་དྲོད་འདི་ལྡབ་གཉིས་ཀྱིས་ཆེ་བ་འདྲ་ཞིག་ཡོད་པ་དང་། འདི་ནང་ལ་གངས་མང་པོ་ད་ང་ཚོ་བོད་ནང་ལོགས་ལ་གངས་རི་མང་པོ་ཡོད་རེད་བ། འདི་ཚོ་གངས་རི་འདི་ཚོ་ས་ཁུལ་གཞན་དང་མ་འདྲ་བ་ད་སྔོན་ནས་བཞུར་འགྲོ་ཡ་དང་དེ་འདྲའི་གི་དཀའ་ངལ་དེ་འདྲའི་གི་ཚན་རིག་པ་མང་པོ་ཅིག་གིས་འདི་སྒང་ལ་འདྲའི་སྙན་ཐོ་འདི་ནང་ལ་གཟིགས་ཡ་ཡོད་རེད་བ། བྲིས་བཞག་ཡོད། ཨ་ནི་ད་ལྟ་དམིགས་སུ་བཀར་ནས་ལྟ་བ་འདྲ་བྱས་ན་ང་ཚོ་ད་ལྟ་IPCCརི་པོར་ཊི་རེད། དེ་ཚོ་དཔེ་གལ་ཆེན་པོ་ཆགས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཏོན་བཞག་རྒྱུ་ཅིག་རི་པོར་ཊི་ཆགས་བསྡད་ཡོད་རེད། ཨ་ནི་འདི་ནང་གཅིག་གཟིགས་པ་འདྲ་བྱས་ན་མང་ཆེ་གི་ཉམས་ཞིབ་པ་མང་ཆེ་དེ་རྒྱ་ནག་རྒྱ་མི་ཚན་རིག་པ་འདི་ཚོ་ཆགས་བསྡད་ཡོད་རེད། ཁོང་ཚོ་གི་ད་ཚན་རིག་པ་འདི་ཚོ་གི་ཅིག་ག་ལབ་དགོས་རེད། ཁོང་ཚོ་གི་ད་ལྟ་རི་པོར་ཊི་ནང་ལོགས་ལ་ཅིག་བཀོད་བཞག་རྒྱུ་ཅིག་ཡོད་ར། འདི་ལས་མང་བ་མ་གཏོགས་ཉུང་བ་ཡོད་མ་རེད་བསམ་གྱི་འདུག་ད་ལྟ་IPCCརི་པོར་ཊི་ནང་ཅིག་ལྟ་བ་འདྲ་བྱས་ན་ང་ཚོ་ལོ་2050ནང་ལོགས་ལ་ད་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་གངས་རི་མང་པོ་ཅིག་བརྒྱ་ཆ་40ལྷག་ཅིག་རྗེས་མ་མེད་པ་ཆགས་འགྲོ་གི་རེད་ལབ་ནས་ཁོ་རང་ཚོ་གིས་འདྲ་གསུང་གི་འདུག་དེ་འདྲའི་བཀོད་བཞག་ཡོད་ར། དེ་འདྲའི་ཅིག་བྱུང་བ་འདྲ་བྱས་ན་མཇུག་མ་མ་འོངས་པ་ང་ཚོ་ད་བོད་ས་ཁུལ་དེ་ནང་ལོགས་ལ་ད་འཛམ་བུ་གླིང་ནང་ལོགས་ལ་ད་གངས་རི་མང་ཤོས་ས་ཁུལ་ཆགས་བསྡད་ཡོད་ར། ད་གངས་རི་འདི་ཚོ་ཞུ་བ་འདྲ་བྱས་ན་ད་ལྟ་ད་མཚོ་དང་མཚེའུ་འདི་ཚོ་མང་དུ་འགྲོ། འདི་ཚོ་གི་ས་ཁུལ་འདི་ཚོ་མང་པོ་ཅིག་ས་འོག་ལ་ནེམ་འགྲོ་ཡ་དང་། ཨ་ནི་གངས་རུད་རྒྱག་ཡ་དང་ད་འདི་ཚོ་natural disasterམང་པོ་ཅིག་བྱུང་གི་རེད་བསམ་གྱི་འདུག་ར། དེ་ཡིན་དུས་སྐབས་སུ་ལ་ད་ལྟ་བོད་ས་ཁུལ་ནང་ལོགས་ལ་རྒྱ་ནག་གཞུང་རེད། དེ་ནང་བཞིན་གྱི་བོད་པ་མི་མང་རེད། ཁོ་རང་ཚོ་སྔོན་དེ་ནས་ག་ལབ་གྲ་སྒྲིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁང་པ་འདྲ་ཅིག་རྒྱག་པ་འདྲ་བྱས་ན་ཡང་རེད། དེ་ག་ལབ་ས་ཡོམ་དང་དེ་ཚོ་ལ་རྒྱག་པ་འདྲ་གནས་ཐུབ་ཡ། ཨ་ནི་དེ་འདྲའི་གི་ཁང་པ་ཅིག་རྒྱབ་ཡ་དང་། ཨ་ནི་མི་མང་དེ་ཚོ་ས་ཡོམ་རྒྱག་པ་འདྲ་བྱས་ན་ཡང་རེད། ཨ་ནི་ཆུ་ལོག་ཡོང་བ་འདྲ་བྱས་ན་ཡང་རེད། ད་ག་རེ་natural disasterག་རེ་ཡོང་བ་འདྲ་བྱས་ན་སྔོན་དེ་ནས་གྲ་སྒྲིག་དང་། དེ་ས་ཡོམ་ཡོང་བ་འདྲ་བྱས་ན་ག་འདྲ་བྱེད་དགོས་ཡོད་མེད། བྱུང་ཚར་བ་འདྲ་བྱས་ན་ག་རེ་བྱེད་དགོས་ཡོད་མེད་ཅིག་ཡོད་ར། དེ་འདྲའི་གི་གྲ་སྒྲིག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་དིང་རི་གི་ས་ཁུལ་ནང་ལོགས་ས་ཡོམ་རྒྱག་དུས་སྐབས་སུ་ལ་ཁང་པ་མང་ཆེ་ཅིག་ལྟ་བ་འདྲ་བྱས་ན་མང་ཆེ་པོ་ར་ས་དང་རྡོ་དང་བྱེ་མ་གི་ད་འོ་འདི་ཚོ་བཟོས་ཡོད་རེད། ད་འདི་ཚོ་གི་འདི་འདྲ་ཅིག་ལུས་པ་འདྲ་བྱས་ན་ཨ་ནི་མི་གི་སྲོག་ལ་ད་མེད་པ་ཆགས་ཡ་ཡིན་པ་རེད་བ། དེ་འདྲ་ད་དཀའ་ངལ་ཅིག་བྱུང་གི་རེད་བསམ། ད་རྗེས་མ་མ་འོངས་པ་ཁང་པ་འདྲ་ཅིག་རྒྱག་པ་འདྲ་བྱས་ན་རྒྱ་ནག་གཞུང་གིས་ཁང་པ་འདི་ཚོ་ཚང་མ་དེ་འདྲས་ས་ཡོམ་རྒྱག་དུས་སྐབས་སུ་གནས་ཐུབ་ཡ་གི་དེ་འདྲས་ཀྱི་ཁང་པ་རྒྱག་དགོས་རེད་བསམ་གྱི་འདུག་ད་ལྟ་བདེ་ཆེན་ལགས་གོང་ལ་འདི་གསུངས་སོང་། ཅིག་ཆུ་ལོག་མ་ཡོང་གོང་ལ་ཡ། འདི་གི་གྲ་སྒྲིག་འདི་སྔོན་ཚུད་ནས་གནང་དགོས་གསུང་གི་འདུག་ར། འདི་ལས་གལ་ཆེ་གཅིག་དེ་ངའི་བསམ་པ་ལ་ཡ། ཅིག་ཆུ་ལོག་མ་ཡོང་གོང་ལ་ཡ། ས་ཆ་འདི་གི་གནས་བབ་རེད། ཆུ་ལོག་གི་ག་རེ་ཞུ་དགོས་རེད། ཆུ་གི་གནས་བབ་རེད། ད་ག་ནང་བཞིན་ཡང་ཆུ་ལོག་བྱུང་བ་ཡིན་ན་འདི་གི་ཉེ་འཁོར་གྱི་ཡུལ་མི་དང་ཁོར་ཡུག་ལ་ཡང་གནོད་འཚེ་ག་ཚོད་ཡོང་གི་ཡོད་མེད་སྒང་ལ་ཡ་ཞིབ་འཇུག་ཅིག་སྔོན་འགྲོའི་གི་ཞིབ་འཇུག་ཅིག་གནང་དགོས་ཀྱི་ཡོད་རེད་བ། སོང་ཙང་རྒྱ་ནག་གཞུང་གིས་འདི་ཚོ་སྒང་ལ་ཡ་ཁོང་ཚོས་ག་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་མེད་སྒང་ལ་ཡ་དོ་སྣང་འདྲ་བོ་ཅིག་ལའོ། ད་ད་ལྟ་ག་ལབ་རྒྱ་ནག་གཞུང་གིས་འདི་ཚོ་གི་ག་ལབ་རེད། Technologically ཁོང་ཚོ་ཞུ་ཨེཌ་ཝན་སི་ཡོད་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཀྱི་གནས་སྟངས་ཆགས་དུས་སྐབས་སུ་ལ་ཁོང་ཚོ་གི་དེ་འདྲའི་གྲ་སྒྲིག་མི་འདུག་ལབ་ནས་ཅིག་གསལ་པོ་རེད་ཤག་བསམ་གྱི་འདུག་ར། ག་ཡིན་ཞུ་བ་འདྲ་བྱས་ན་ད་ལྟ་ད་ག་ལབ་དགོས་རེད། ད་ལྟ་དཔེར་ན་བྱས་ན་དིང་རི་གི་ས་ཁུལ་ནང་ལོགས་ལ་ཨེ་འདྲས་ས་ཡོམ་མ་རྒྱག་གོང་ནས་ཁོང་ཚོ་གི་ཅིག་ག་ལབ་དགོས་རེད། ཁོང་ཚོ་སི་སི་མིག་ཨེག་ཊི་བི་ཊི་ག་འདྲས་འགྲོ་གི་ཡོད་མེད་དེ་འདྲས་ཀྱི་གནས་སྟངས་དེ་ཚོ་ཅིག་གོད་ཆག་དེ་ཚོ་ད་ཡོང་ཡ་ཡིན་པ་རེད། ད་སུ་གང་ཅིག་བཀག་ཐུབ་མ་རེད། ཡིན་ན་ཡང་སྔོན་དེ་ནས་ཁོང་ཚོ་གྲ་སྒྲིག་བྱས་དང་ཨ་ནི་མི་མང་ཚོ་ས་ཁུལ་དེ་གཡས་གཡོན་དེ་ལ་གནས་བསྡད་མཁན་ཁང་པ་དེ་ཚོ་ག་འདྲས་རྒྱག་དགོས་ཡོད་མེད་དང་ཨ་ནི་མི་མང་དེ་ཚོ་ལ་ས་ཡོམ་རྒྱག་པ་འདྲ་བྱས་ན་མ་རྒྱབ་གོང་ནས་ཁོང་ཚོ་གི་ད་སི་སི་མིག་ཨེག་ཊི་བི་ཊི་ཏིས་ཅིག་ཁོང་ཚོ་གི་དེ་འདྲས་ལྟ་ཡ་ཡོད་རེད་བ། ཇི་ཨོ་ལོ་ཇི་ཀ་ལི་ག་འདྲས་སར་ཝེ་བྱས་རེད། དེའི་གཡས་གཡོན་གྱི་གནས་སྟངས་དེ་ཚོ་ག་འདྲས་ཡོད་མེད། དེ་ལ་ཕོལ་ལའིན་དེ་འདྲས་ག་འདྲས་ཆགས་ཡོད་མེད། དེ་འདྲས་ཀྱི་གྲ་སྒྲིག་ཅིག་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ན་ཡང་དེ་ཚོ་རྒྱ་ནག་གཞུང་གིས་དེ་ཚོ་གྲ་སྒྲིག་མེད་པའི་རྐྱེན་གྱིས་ཨ་ནི་ད་ལྟ་ཁོང་ཚོ་གོད་ཆག་བྱུང་བ་འདྲ་བྱས་ན་དེ་ཚོ་ཚབས་ཆེ་བ་དེ་འདྲས་ཀྱི་ཅིག་རེད་འདུག་བསམ་གྱི་འདུག་ར་བ། ཨ་ནི་ཨེ་འདྲས་ཕ་ལཌ་དེ་འདྲས་ཡོང་བ་འདྲ་བྱས་ན་རེད། ད་ང་ཚོ་ད་ལྟ་བོད་ས་ཁུལ་ནང་ལོགས་ལ་ཨ་མདོ་ས་ཁུལ་ནང་ལོགས་ལ་ཆུ་རགས་དེང་སང་ད་ཆར་པ་མང་དུ་འགྲོ་བའི་རྐྱེན་གྱིས་ཆུ་ལོག་ཤུགས་ཆེན་པོ་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཨ་ནི་དེ་འདྲས་མི་མང་དེ་ཚོ་ལ་དེ་ཚོ་གྲ་སྒྲིག་མེད་པ་དང་དེ་ཚོ་གི་ད་དཀའ་ངལ་ཅིག་ང་ཚོ་ད་མཐོང་བསྡད་པ་མཐོང་བསྡད་ཀྱི་འདུག་བ། ཨ་ནི་ཁ་སང་ལོ་2000་ལོ་ནས་བཞིན་ད་ཆུ་ལོག་རྒྱག་རབ་རིམ་པ་མང་པོ་དཔེ་བྱུང་འདུག་ང་ཚོ་གི་ད་ཁམས་དང་ཨ་མདོ་ས་ཁུལ་ནང་ལ་ཆུ་ལོག་དཔེ་མང་པོ་རྒྱག་གི་འདུག་དེ་ཡིན་དུས་སྐབས་སུ་ལ་དེ་འདྲའི་ཆུ་ལོག་རྒྱག་དུས་སྐབས་སུ་ལ་ང་ཚོ་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་དེ་འདྲའི་ཁ་ལོ་དེ་ད་ཁ་ལོ་སྔོན་བརྡ་བཏང་ཡ་དེ་འདྲའི་གྲ་སྒྲིག་མེད་པ་དང་ཨ་ནི་མི་མང་ཚོ་ཡིན་ནའི་ཚང་མ་གྲ་སྒྲིག་མེད་པ་དེ་འདྲའི་གི་ངོ་སོ་དེ་བོ་ཅིག་རེད་ཤག་བསམ་གྱི་འདུག་ལགས། ལགས་སོ། ད་ང་རང་ཚོའི་བོད་ནང་ལོགས་ཀྱི་ད་ལྟའི་ཁོར་ཡུག་གི་ཛ་དྲག་གནས་སྟངས་འདི་སྙན་སེང་ཞུ་ས་ཡོད་ན་མེད་ན་གཅིག་འདི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཆེས་མཐོའི་ལྷན་ཚོགས་དེ་ཆགས་བསྡད་ཡོད་རེད། སོང་ཙང་ཉེ་ཆར་ཕྱི་ཟླ་11་པའི་ནང་ལོགས་ལ་ཡ་ཆེས་མཐོའི་ལྷན་ཚོགས་ཐེངས་29་པ་དེ་ཚོགས་པའི་ཐོག་ལ་ཡ་རྣམ་པ་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ངོས་ནས་བོད་ནང་ལོགས་ཀྱི་ད་ཅིག་ཁོར་ཡུག་དེ་ཛ་དྲག་ཆགས་ཡོད་པའི་སྐོར་ལ་ཡ་དོན་ཚན་10་ཅན་གྱི་ཡིག་ཆ་ཅིག་ཏུ་ཕུལ་བ་བྱུང་ཤག་འདི་ནང་ལོགས་ལ་ཡ་ཆུ་མཛོད་དང་འབྲེལ་བའི་ཐོག་ནས་ར་གཙོ་བོ་གནད་དོན་ག་རེ་འཁོད་བསྡད་ཡོད་ན། རེད། ད་དེ་ནི་ང་ཚོ་གི་ད་ལྟ་དོན་ཚན་10་དེ་ཞིག་ཡོད་དེ། ཡིན་ན་འདི་ནང་ལོགས་ལ་རྒྱ་ནག་གཞུང་གིས་ཚན་རིག་གི་ཉམས་ཞིབ་མང་ཙམ་ཞིག་བཏང་དགོས་འདུག་ཨ་ནི་དམིགས་སུ་བཀར་ནས་ད་ལྟ་ང་ཚོ་ཆུ་ལོག་ཡོང་ཡས་དང་དེ་ཚོ་གངས་རི་བཞུ་བྱས་འདི་འདྲའི་གི་དཀའ་ངལ་ཅིག་མང་པོ་རབ་དང་རིམ་པ་མང་པོ་འཕྲད་ཀྱི་ཡོད་རེད། ད་ང་ཚོ་དོན་ཚན་10་ཡོད་དེ། འདི་ནང་ལོགས་ལ་དམིགས་སུ་བཀར་ནས་ང་ཚོ་ཅིག་ཆུ་རགས་དེ་འདྲའི་ལ་ནི་ད་ལས་གཞི་མང་པོ་ཞིག་ཕེབས་ཀྱི་འདུག Infrastructure Development མང་པོ་ཞིག་ཡོང་གི་འདུག་དེ་ཚོ་མ་བྱེད་གོང་ནས་ཨ་ནི་Impact Assessment ཡོད་རེད་བ། དེ་འདྲའི་གི་ཁོར་ཡུག་ལ་གནོད་སྐྱོན་ག་རེ་བྱུང་ཡོད་མེད། མི་ལ་གནོད་སྐྱོན་ག་རེ་བྱུང་ཡོད་མེད། ཨ་ནི་ད་སེམས་ཅན་ལ་རེད། གནམ་གཤིས་ལ་ག་འདྲས་ནས་ཚང་མ་ལ་སྔོན་དེ་ནས་ཁོ་ཚོ་Environmental Impact Assessment འདི་ཚོ་ཞིབ་སུ་བཀར་ནས་ཁོ་ཚོ་བྱེད་དགོས་འདུག་ལབ་ནས་ང་ཚོ་གི་རེ་སྐུལ་གཅིག་འོ་འདི་ཆགས་བསྡད་ཡོད་རེད། ཨ་ནི་ད་ལོ་འདྲ་བྱས་ན་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ནང་ལོགས་ལ་བཅར་དུས་སྐབས་སུ་ལ་དམིགས་སུ་བཀར་ནས་སྡེ་དགེའི་སྒང་ལ་ང་ཚོ་གི་ཞུ་གཏུག་བྱས་ཡོད་ར། སྡེ་དགེ་འདྲ་བྱས་ན་ཨ་ནི་སྡེ་དགེའི་སྒང་ལ་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་ཆུ་རགས་བརྒྱབ་པའི་རྐྱེན་གྱིས་མི་མང་པོ་ཞིག་གནས་སྤོས་བྱས་ཡོད་རེད། ད་གནས་སྤོས་བྱས་ཡོད་དུས་སྐབས་སུ་ལ་གནས་སྤོས་བྱས་ཡོད་དུས་སྐབས་སུ་ལ་མི་མང་པོ་ཞིག་ལ་གནས་སྤོས་ག་པར་བྱེད་ཀྱི་ཡོད་མེད་དང་དེ་ཚོ་ལ་ཁོ་རང་ཚོ་གོ་རྟོགས་མེད་པ་བྱས། གནས་སྤོས་བྱས་པ་འདྲ་བྱས་ན་ད་གུན་གསབ་ག་འདྲས་བྱུང་གི་ཡོད་མེད་དང་། འདི་ནང་བཞིན་གྱི་ད་གནས་སྤོས་དངོས་གནས་གནས་སྤོས་མ་བྱེད་གོང་ད་དེ་འཛུགས་སྐྲུན་མ་བྱེད་གོང་ནས་ང་ཚོ་མི་མང་ཐོག་ནས་ཅིག་བསམ་ཚུལ་ལེན་དང་དེ་འདྲས་མི་འདུག་ད་དེ་ཚོ་ཚང་མ་འཛུགས་སྐྲུན་ག་རེ་བྱས་པ་འདྲ་བྱས་ན་ད་ལྟ་ད་རབ་དང་རིམ་པ་ཆུ་རགས་ད་13་ལྷག་ཅིག་ཁོང་ཚོ་གི་འཆར་གཞི་ནང་ཡོད་རེད་བ། བརྒྱབ་དང་རྒྱབ་བཞིན་པ་ཅིག་རེད་ཁ་ཤས། འདི་ཚོ་ནང་ལོགས་ལ་ད་ད་ལྟ་མ་འོངས་པ་ཅིག་རྒྱག་པ་འདྲ་བྱས་ན་འདི་ཚོ་མི་མང་ཚོ་གི་བསམ་ཚུལ་འདི་ཚོ་ལེན་དགོས་རེད། མི་མང་ཚོ་འདི་ནང་ལོགས་མཉམ་ཞུགས་དགོས་ཡོད་རེད། མི་མང་གི་ད་ག་ལབ་དགོས་རེད། འཚོ་བ་དང་ཨ་ནི་སེམས་འཚབ་འདི་ཚོ་ལ་འདི་བྱེད་དགོས་ཡོད་རེད། ཀོན་སི་ཌར་བྱེད་དགོས་རེད་ལབ་ཀྱི་ཡོད་ར། ཨ་ནི་མི་མང་ཚོ་ལ་སྔོན་དེ་ནས་ད་ལྟ་དང་ད་འདི་ཚོ་ཚང་མ་དགོས་ཡོད་ལབ་ནས་ང་རང་ཚོ་གི་ད་ལྟ་ཞུ་གཏུག་ནང་ལོགས་ལ་འཁོད་བསྡད་ཡོད་རེད། འདི་ཚོ་ཕོར་སི་ཕུལ་ག་ལབ་དགོས་རེད། བཙན་དབང་བྱས་ནས་ཁོང་ཚོ་གནས་སྤོས་བྱེད་ཀྱི་འདུག་དེ་ཚོ་བཙན་དབང་བྱེད་ཆོག་གི་མེད་ལབ་ནས་ཅིག་ང་ཚོ་རེ་སྐུལ་ནང་ལོགས་ལ་ཅིག་འདྲ་འཁོད་བསྡད་ཡོད་རེད། ལགས་སོ། ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་ཡིན། བདེ་ཆེན་ལགས། ཨ་ནི་དེ་རིང་ང་ཚོའི་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་།